ད་ཐེག་དམན་གྱི་མདོ་ཤེས་བྱ་དྲན་པ་དེ་རེད་པས་ག་རེ། འོ་དེ་རེད་ཤག་འདི་ནི། ཉན་ཐོས་ལ་བསྟན་པའི་མདོ་ལས་ཀྱང་ཟེར་ཞིག་འདུག་བ། ཉན་ཐོས་རྣམས་ཀྱིས་ཉོན་མོངས་པའི་སྒྲིབ་པ་སྤང་བར་བྱ་བའི་ཕྱིར། ད་འདི་ཆོས་ཀྱི་བདག་མེད་ཕུང་པོ་ལྔ་ཡི་སྟེང་དུ་ཆོས་ཀྱི་བདག་མེད་མདོར་བསྡུས་ནས་ཁོ་མཚོན་པ་ཙམ་བསྟན་ཡ་འདྲ་བོ་ཅིག་ཁུངས་དྲངས་འདུག་སྟེ། གཟུགས་ནི་དབུ་བ་དུད་པ་འདྲ། ཚོར་བ་ཆུ་ཡི་ཆུ་བུར་འདྲ། འདུ་བྱེད་སྨིག་རྒྱུ་ལྟ་བུ་སྟེ། འདུ་ཤེས་སྨིག་རྒྱུ་ལྟ་བུ་སྟེ། འདུ་བྱེད་རྣམས་ནི་ཆུ་ཤིང་བཞིན། རྣམ་པར་ཤེས་པ་སྒྱུ་མ་ལྟར། ཉི་མའི་གཉེན་གྱིས་བཀའ་སྩལ་ཏོ། ཞེས་དཔེ་ལྔས་འདུ་བྱེད་རྣམས་རང་བཞིན་མེད་པར་བཅད་པ་ཡིན་ནོ། དེ་ནས། ད་ང་ཚོ་འདི་ག་རེ་ཟ། ཚན་རིག་པ་དེ་ཚོ་གིས་གཟུགས་ཅན་གྱི་ཆོས་དེ་ཚོ་ད་མར་མར་མར་བབས་འགྲོ་ན་ཁོ་ཚོ་འདི་རྡུལ་ཕྲ་རབ་ལ་དེ་ཐུག་འགྲོ་གི་རེད་བ། ཨེ་ཊོམ་ལ་ཐུག་འགྲོ་གི་རེད་བ། དེ་ཚོ་ད་ནང་ལོགས་ལ་ཁོ་ཚོ་དེ་ག་རེ་ཡོང་གི་རྡུལ་ཆ་ཤས་གསུམ་འདྲ་བོ་ཕྱེ་གི་རེད་བ། མཐའ་ལ་འཁོར་དེ་གི་གློག་རྡུལ་འདྲ་བོ་དེ་མོ་རྡུལ་ཟེར་ན་འགྲིག་གི་འདུག་གློག་རྡུལ་ཟེར་ན་འགྲིག་འདུག་དེ་ལས་ཁོ་གཅིག་ཁོ་ལ་དེ་ག་འདྲ་ལབ་དགོས་ཡིན་ན། གཟུགས་ཀྱི་ཁྱད་ཆོས་ཡོད་ལ་མེད་ལ་འདྲ་བོ་ཅིག་ཆགས་བསྡད་ཡོད་རེད་བ། ད་དེ་ཕྲ་མོ་ཞེ་པོ་ཅིག་བརྩི་གི་འདུག་ཨ། འདི་ལས་གློག་དེ་ཁོ་ལ་དེ་མོ་གློག་འདྲ་བོ་དེ་ཡོད་ཡིན་པ། ག་རེ་ཡིན་དགོས་དེ། ནེ་གེ་ཊིབ་ཅར་ཇི་ཟེར་དེ་ཡོད་རེད་བ། འདི་ཡོད་ཁོ་གི་དེ་གློག་ཅིག་ཁྱེར་དེ་ཡོད་རེད་བ། དེ་འདྲ་ཡོད་དེ་ངེས་ཅིག་ཁོ་ཅིག་དེ་འདྲ་ཅིག་ད་དེ་ནང་ལོགས་དེ་བ་ད་ག་རེ་སྔོ་ན་ཅིག་ག་ཅིག་ཕལ་ཆེར་སྟོང་པ་འདྲ་བོ་ཅིག་ཡིན་ས་རེད་བ། ལྒང་བུ་ནང་བཞིན་ཞིག་ད། ལྒང་བུ་ནང་བཞིན་དེ་ཡིན་ཚོད་རེད་རོ། ད་དེ་ནང་བཞིན་དེ་ནང་ལོགས་ལ་དཀྱིལ་མ་དེ་ལས་ཁོ་ཚོ་རྡུལ་ཕྲན་གྱི་ལྟེ་བ་མི་སྒེར་ལ་ཕོ་རྡུལ་དེ་ཡོད་རེད་བ། ཕོ་རྡུལ་དེ་ཡོད་རེད། འོ་ད་དེ་ལས་གློག་ཁུར་ཡོད་པ་བྱས། ད་འདི་དང་མཉམ་དུ་ལས་ནི་གློག་ཁུར་མེད་མཁན་གྱི་གློག་དེ་འདི་འདྲ་གང་ཡང་མེད་མཁན་གྱི་ད་ཡོང་གོ་དེ། བར་མའི་རྡུལ་ཅིག་བཤད་ཀྱི་འདུག་རོ། འོ་དེ་ཚོ་མཉམ་དུ་བསྡད་ཡོད་རེད། ད་དེ་ཚོ་དཀྱིལ་མ་དེ་བ་སྔོག་འགྲོ་ན། འདི་རེད་ཟེར་ཅིག་གི་ཁོ་བརྗོད་དུ་མེད་པ་འདྲ་བོ་ཅིག་དཀྱིལ་ལ་ཁོ་སྟོང་པ་འདྲ་བོ་ཅིག་ཆགས་སྡོད་ས་རེད་བ། ད་ང་ཚོ་གཟུགས་ཅན་གྱི་རགས་པ་དེ་ཚོ་རྩི་ཤིང་ནགས་ཚལ་ལ་སོགས་པ་ཡིན་ན་རི་ར་བ་ཁང་ཁྱིམ་ལ་སོགས་པ་མཐའ་ཡི་རྒྱ་མཚོ་ལ་སོགས་པ་ས་ཆུ་མེ་རླུང་གི་འབྱུང་བ་ག་རེ་ཡིན་ན་ཁོ་ཡ་མཚན་པོ། ད་ཁ་ཤས་དྲི་མ་ཞིམ་པོ་ཞེ་པོ་དེ་འདྲ། ཁ་ཤས་དྲི་མ་ངན་པ་ཞེ་པོ་དེ་འདྲ། དེ་འདྲ་ང་ཚོ་མངོན་སུམ་ལ་ཕར་མཐོང་ཆོས་སུ་ཚོར་རྒྱུ་ཡོད་པ་རེད་བ། མིག་མཐོང་རྒྱུ་ཡོད་པ། ལག་པས་ཟིན་རྒྱུ་ཡོད་པ་དེ་འདྲའི་གཟུགས་རགས་པ་དེ་ཚོ་ཨ་ནི་དབུ་བ་དུད་པ་ནང་བཞིན་རེད་ཤག་ཟེར་བ། འོ་དེ་ཁོ་ཅི། ད་དབུ་བ་དུད་པ་དང་ཆུའི་ཆུ་བུར་གཉིས་ཁྱད་པར་ག་རེ་ཡོད་ན་མོ་རེད་བ། ཕར་ཕྱོགས་ཚོར་བ་དེ་ང་ཚོ་ཆུའི་ཆུ་བུར་སྦྱར་འདུག་བ། གཟུགས་ནི་དབུ་བ་དུད་པ་འདྲ་གསུངས་འདུག་བ། ད་གང་ཅི་མི་དགེ་རྡུལ་ཕྲ་རབ་ཕྲ་མོ་ཕྲ་མོ་ཕྲ་མོ་དེ་ཚོ་གི་ཅིག་སྤྲུལ་པ་སྤྲུལ་པ་སྤྲོ་བཞག་ནང་བཞིན་ཆགས་ཏེ་ཤར་བ། སྤྲུལ་པ་རང་རེད་ཤག་དེ། ཡང་སྤྲུལ་ཤོག་སྤྲུལ་སྐྱོ་ཅིག་རེད་ཤག་དེ། ད་ཁོ་རང་ཚོ་ཕར་བསྟན་ཚུར་བསྟན་ཡར་ཚོར་མར་ཚོར། ཁོ་ཚོ་རྡུལ་ཕྲ་རབ་དཔེར་ན་འདི་རེད་ཤག་ད། ཁོ་ཚོ་གི་ད་ལྟ་རྩ་རྫས་འདྲ་པོ་དེ་མི་སྒེར་ལས་ཨེ་ཊོམ་དེ་འདྲའི་ད་120 རྩ་གྲངས་འགྲོ་བསྡད་ཡོད་ས་རེད་བ། སྔོན་མ་ནས་118་ཐོན་དེ་འདྲ་ཡོང་གི་ཡོད་བ། ཁོ་རང་རྩ་རྫས་རེ་མིག་བརྗོད་ཡ། ད་དེ་ཚོ་ནང་ལོགས་ལས་དཔེར་ན་གསེར་གྱི་ཨེ་ཊོམ་འདྲ་པོ་བྱས་ན། གསེར་གྱི་ཨེ་ཊོམ་རྡུལ་ཕྲ་རབ་དེ་གསེར་རྡུལ་ཟེར། ད་གསེར་རྡུལ་ཕྲ་མོ་དེ། གསེར་རྡུལ་ཕྲ་མོ་དེ་ཁོ་གསེར་གྱི་རྣམ་པ་ཡར་ཤར་ཡ་འདྲ་པོ་དེ་ཁོ་ཚོ་ག་རེ་གི་བྱས་ཤག་ལབ་དུས་ཙམ་པ་མི་གི་འདི་གི་ལྟེ་རྡུལ་ནང་ལ། དཀྱིལ་མ་གི་ལྟེ་བ་དེ་ནང་ལོགས་ལ། ཕོ་རྡུལ་དེ་གྲངས་79་འདུག་བ། ཕོ་རྡུལ་གྲངས་79་ཡོད་པ་དེ་གི་ད་རྡུལ་ཕྲན་གྱི་གཟུགས་ཅན་གྱི་ལྗིད་ཁོག་ཚང་མ་ཕོ་རྡུལ་དེ་གིས་ཁྱེར་བསྡད་ཡོད་ཟེར་གྱི་འདུག་ར། མོ་རྡུལ་དེ་ལ་ལྗིད་ཁོག་མེད་པ་བྱས། ལྗིད་ཚད་ཡོད་རེད་བ། ལྗིད་ཚད་དེ་ང་ཚོ་སའི་གོ་ལ་གི་མར་ཁོ་ག་ཚད་མར་འཐེན་བསྡད་ཡོད་ན་དེ་ཁོ་རང་གི་ལྗིད་ཚད་རེད་ད་ར། མར་འཐེན་གྱི་རེད་བ་ར། ང་ཚོ་འདི་ཁོ་དེ་ལས་མ་སི་དེ་ཁོ་མང་ཡོད་ན་སའི་གོ་ལ་གི་མང་འཐེན་གྱི་རེད། མ་སི་ལབ་དུས་ཙམ་པ་ང་ཚོ་ད་བོད་སྐད་ནང་ག་རེ་རྒྱག་དགོས་ན་ལ། བོངས་ཚད་ཟེར་མཁན་འདྲ་བོ་དང་། བོངས་ཚད་ཟེར་མཁན་འདྲ་བོ་དང་གདོས་ཚད་ཟེར་མཁན་འདྲ་བོ་དང་འདི་འདྲ་ཁོ་རང་འདྲ་མི་འདྲ་བརྗོད་བཞག་རེད་བ། ཅིག་ག་རེ། འབོར་ཚད་ཟེར་འགྲོ་རོ། འབོར་ཚད་འདྲ་བོ་དེ་རེད་ད། དངོས་པོ་ཁོ་རང་གི་འབོར་བརྗོད་རེད་བ་ད། འབོར་དེ་རེད་ད་འབོར་དེ། འོ་དེ་རེད། ད་དེ་གསེར་དེ་ཁོ་ལྗིད་ཁོག་ཚ་པོ་ཡོང་དགོས་ཡ་དེ། གསེར་ལྗིད་ཁོག་ཚ་པོ་ཡོང་དགོས་ཡ་དེ་མི་སྒེར། ཁོ་གི་གསེར་རྡུལ་ཕྲ་མོ་གཅིག་གི་མི་སྒེར་ལྟེ་བ་དེ་ལ་ཕོ་རྡུལ་གྲངས་79བཤད་ཀྱི་འདུག་རོ། ད་ཁོ་ཚོ་ཨེ་ཊོ་མིག་ནམ་བར་དེ་འདྲ་ཞིག་བྲིས་ཡོད་རོ། ད་ཡི་གེ་མགོ་མགོ་དེ་ལ་ཧའི་ཌྲོ་ཇན་ཟེར་ཡ་དེ་བཞག་ཡོད་རེད། ཁོ་ཧའི་ཌྲོ་ཇན་དེ་འདི་ཡིན་པ་ག་ཡིན་གོ། ང་ཚོ་བོད་སྐད་ནང་ལ་ཡང་རླུང་ཟེར་བརྗོད་པ་རེད་ད། ཡང་རླུང་ཟེར་བརྗོད་ཤར་ད་གང་ཅི་དེ་རླུང་གི་རིགས་ཅིག་རེད་རེད་བ། གེ་སི་དེ་འདྲ་རིགས་རེད་བ། ད་ཉི་མ་ནང་ལོགས་ལ་ཁོ་རང་སྐར་ཆ་རེ་རེ་ནང་ལ་ཧའི་ཌྲོ་ཇན་ཊོན་སྟོང་ཕྲག་མང་པོ་བསྲེགས་བཞག་དགོས་རེད་བ། གེ་སི་དེ་ཧའི་ཌྲོ་ཇན་གེ་སི་དེ་བསྲེགས་ནས་ཨ་ནི་ཁོ་རྫས་སྦྱོར་བྱས་ནས་ཁོ་ཧི་ལི་ཡམ་ཟེར་དེ་འགྱུར་འགྲོ་གི་རེད་བ། ཁོ་ཚོ་གཞན་པ་ཅིག་འགྱུར་འགྲོ་གི་འདུག་ད་དེ་འདྲ་ཅིག་ཁོ་སྤྲུལ་པ་ནང་བཞིན་ཅིག་ཁོ་རང་ཚོ་རྡུལ་ཕྲ་རབ་དེ་ཚོ་ནང་ལོགས་ཀྱི་ལས་ཀ་ཅིག་ང་ཚོ་མི་སྤྱི་ཚོགས་ནང་ལོགས་ལ་ཅིག་ཚོང་འདྲ་ཅིག་རྒྱག་ཁ་ལག་འདྲ་ཅིག་བཟོ་གཞས་འདྲ་ཅིག་བཏང་ཅིག་ཅིག་པ་ཅིག་གྲོང་ཁྱེར་ཆེ་དེ་ཚོ་ད་ལྡི་ལི་དང་ཕ་ནིའུ་ཡོག་དང་གྲོང་ཁྱེར་ཆེ་དེ་ཚོ་ཡིན་ན་ཆུ་ཚོད་24རྒྱུག་བསྡད་ཡོད་རེད། ད་སྔོན་མ་ནང་བཞིན་རོ། ཚོང་ཁང་ཟ་ཁང་ཚོང་ཁང་གནམ་ཐང་དེ་ཚོ་ཡིན་ན་ཆུ་ཚོད་24སྒོ་ཕྱེ་གི་རེད་མ་གཏོགས་སྒོ་བརྒྱབ་བསྡད་ཡོད་མ་རེད་བ། རེད་བ། ཉིན་མཚན་དབྱེ་བ་མེད་པ་ཅན་ད་ཟིང་རྒྱག་ནས་དེ་ཅིག་རྒྱུག་བཞག་དགོས་རེད་ད་སྔོན་མ་ནང་བཞིན། ད་དེ་ནང་བཞིན་རྡུལ་ཕྲ་རབ་དེ་ཚོས་ཁོ་ཚོ་ལས་ཀ་ཅིག་ཁོ་རང་ཚོ་གི་ཕར་འཐེན་ཚུར་འཐེན་ཡར་འཐེན་མར་འཐེན་བྱས་ནས་ཅིག་བཟོས་བསྡད་ཀྱི་འདུག་ཁོ་རང་ཚོ་ལས་ཀ་ཅིག་བྱས་བསྡད་ཀྱི་འདུག་རེད་བ། ད་དེ་ལ་སེམས་འདྲ་བརྗོད་ན་ཁོ་ཚོ་དཀའ་ལས་རྒྱག་བསྡད་འགྲོ་གི་རེད་ད། དེ་དཀའ་ལས་རྒྱག་ཡ་དེ། གཟུགས་ཅན་རགས་པ། གཟུགས་ཅན་རགས་པའི་ཁྱད་ཆོས་དེ་གི་དེ་མར་བསྐྲུན་ཡ་བཟོ་འདྲ་ཞིག་རེད་བ། གཟུགས་ཅན་རགས་པ་ཆགས་ནས་འདི་སྒང་ལས་ཁོ་ཁྱད་ཆོས་གཟུགས་དང་སྒྲ་དང་དྲི་རོ་རེག་ང་ཚོ་དབང་པོ་མངོན་སུམ་གྱི་སྤྱོད་ཡུལ་ཚུར་བྱེད་རྒྱུ་ཡོད་པ། བྱས་ནས་དེ་ལ་ལོངས་སྤྱོད་རྒྱུ་ཡོད་པ་རེད་བ། འདི་འདྲ་ཆགས་ཡོང་གི་འདུག་བ། རེད་བ། ཁོ་ཞེན་ཆ་སྐྱེ་ས་གི་གཞི་འདྲ་བོ་ཅིག་གྲུབ་ཡོང་གི་འདུག་བ་རེད་བ། འོ་ད་དེ་ནི། ཕ་གི་དེ། ད་ཕོ་རྡུལ་དེ་ཚོ་ཁོ་རང་རེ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 ་ད་དུང་མར་ཁོ་ཆ་ཕྱེ་འགྲོ་ན་ད། ནང་ལོགས་ལ་ཁོ་སྟོང་པ། རེད་བ། བར་སྣང་སྟོང་པ་བཟོ་འདྲ་ཅིག་མ་གཏོགས་ཅིག་ཁོ་དེ་འདྲའི་ཕོ་རྡུལ་དེ་ཚོ་ལ་ལྗིད་ཁོག་དེ་འདྲའི་ཡོད་དགོས་ཡ་དང་། ཨ་ནི་ཕོ་རྡུལ་གྲངས་89གྲངས་ཀ་ཙམ་གྱིས་ཨ་ནི་གསེར་གྱི་རྡུལ་ཕྲན་དེ་གི་རྣམ་པ་ཐོན་ཡོང་གི་རེད་ད། རེད་བ། ད་ཆུ་རྡུལ་ཕྲ་མོ་འདྲ་བོ་ཞིག་ན་ཁོ་H2Oཟེར་གི་རེད་བ། ད་ཧའི་ཌྲོ་ཇན་གཉིས་དང་ཨོག་སི་ཇན་གཅིག་ཁོ་གཉིས་ཨོག་སི་ཇན་གཅིག་དེ་གི་མཐའ་ལ་ཧའི་ཌྲོ་ཇན་གཉིས་སུ་ཚོགས་རེད་བ། དེ་ནས་དེ་གཉིས་དེ་གི་མཐའ་ལ་ཨི་ལེག་ཊོན་མོ་རྡུལ་དེ་ཁོ་སྐོར་ར་བརྒྱབ་བསྡད་ཡོད་རེད་བ། དེ་ཁོ་རང་དེ་ཚོགས་རླུང་ཟེར་ལབ་གི་རེད། ད་ཚོགས་རླུང་ཕྱོགས་ལ་ཏོག་ཙམ་ཁོ་ཚུར་འཐེན་བཞག་ཡོད་རེད་ཟེར་རོ། ཏོག་ཙམ་ཚུར་འཐེན་པ་དེ་གིས་གཤེར་གཟུགས་ཐོན་ཡོང་གི་རེད། ད་ག་རེ། ཁོ་ཆུ་རྡུལ་ཕྲ་མོ་དེ་སླེབས་བསྡད་ཡོད་རེད་ཁོ་ར། ཆུ་རྡུལ་ཕྲ་མོ་ཆུ་ཟེར་ཡ་དེ་མི་གི་གཤེར་གཟུགས་རྣམ་པ་ཐོན་ཡ་གི་ཁོ་རྩ་བའི་གཞི་འདྲ་བོ་དེ་རླུང་ཆགས་བསྡད་ཡོད་རེད། རླུང་། སྒྲུབ་གཞི་དེ་རླུང་ཆགས་བསྡད་ཡོད་རེད་རླུང་། ད་ད་ལྟ་དཔེར་ན་ང་ཚོ་འདི་ན་རླུང་། ཁང་པ་འདི་ན་རླུང་ཡོད་པ་རེད་བ། རེད་བ། རླུང་ཡོད་པ་རེད། ད་རླུང་དེ་ང་ཚོ་དེ་ད་ལྟ་ཨེ་སི་དེ་ཚོ་གི་ཁོ་རླུང་དེ་མར་ཅིག་འཐེན་འགྲོ་དུས་རྒྱབ་ལོགས་ཆུ་ཐོན་ཡོང་འདུག་ད་ཀ་ལི་ཧྥོར་ནི་ཡ་དེ་གི་ཕོ་གསར་ཅིག་གིས་ཁོ་དེ་ཆུ་མེད་ས་ལ་ཆུ་ཡག་པོ་བཏོན་ཐུབ་ཡག་གི་རླུང་གི་ནང་ལོགས་ནས་ཁོ་ཚོ་ཆུ་ཚུར་བཟོ་ཡག་གི་དེ་འདྲའི་འཕྲུལ་ཆས་ཅིག་བཟོས་འདུག་བ་རེད་བ། ད་ཨ་ཧྥི་རི་ཀ་བྱེ་ཐང་དེ་ཚོ་ལ་ཆུ་ཁོ་འཐུང་ཡག་ཅིག་བཟོ་ཐུབ་ཀྱི་ཡོད་རེད། མི་ཤིན་ཏུ་གོང་ཆུང་ཆུང་བྱེད་ཀྱི་འདུག་བ། ད་གོང་ཆུང་ཆུང་ཅིག་བཟོས་པ་ཡིན་ན། ཡང་ཚོང་པ་དེ་ཚོ་ཞེ་དྲག་བཟོ་རོགས་བྱེད་ཀྱི་མ་རེད། ཁོ་ཚོ་ལ་སྙིང་རྗེ། ཡོང་འབབ་གཙོ་བོ་ཡོང་འབབ་ལྟ་བསྡད་ཀྱི་འདུག་བ། མ་གཏོགས་མི་ལ་དགོས་མཁོ་དང་ཕན་ཐོགས་ལྟ་གི་མི་འདུག་བ། དེ་ལྟ་གི་མེད་དུས་ཨ་ནི་སྐྱོ་པོ་དང་སྐྱོ་པོ་ལྷག་ཡོང་གི་རེད། འོ་ད་རླུང་ནང་དུ་ཆུ་བཟོས་ཡོད་དེ་རེད་ད་དེ། སེར་པོ་སེར་རྐྱང་ཆགས་འདུག་རེད་བ། ད་དེ་ཨོག་སི་ཇན་ཟེར་དེ་ཚོགས་རླུང་རེད། ཁོ་རླུང་རང་རེད་རེད་བ། ད་ཚུར་ཤོག་ཧའི་ཌྲོ་ཇན་དེ་ཁོ་རླུང་གི་རིགས་ཆགས་ཀྱི་ཡོད་རེད། ཁོ་གེ་སི་རིགས་འདྲ་བོ་ཞིག་རེད་དེ་འདུག་བ། ད་རྡུལ་ཕྲ་རབ་ནང་ན་ཁོ་ཡང་ཤོས་དུ་ཆགས་བསྡད་ཡོད་རེད་ད། འདི་དཀྱིལ་མ་ལ་ཕོ་རྡུལ་གཅིག་མ་གཏོགས་ཡོད་མ་རེད་ཁོ་ལ། ཕོ་རྡུལ་གཅིག་མ་གཏོགས་མེད་པ་ཆགས་རེད་བ། འོ་དེ་རེད། ད་དེ་ཚོ་ང་ཚོ་ཚན་རིག་ནང་དུ་ཚོ་གཟུགས་ནི་དབུ་བ་བསྡུས་པ་འདྲ་ཟེར་དུས་འགྲེལ་བཤད་དེ་འདྲ་རྒྱག་དགོས་ཀྱི་འདུག་རེད་བ། དེ་འདྲ་ཅིག་ག་རེ་ཟ། གནའ་སྔ་མོ་སྔ་མོ་ང་རང་ཚོ་དཔེ་ཆ་ནང་ཡོད་རྒྱུ་གི་དེ་རྐྱང་རྐྱང་མ་ཡིན་པ་བྱས་རེད་བ། ང་ཚོའི་རྡུལ་ཕྲ་རབ་དེ་ཚོ་དེ་འདྲའི་གི་གསལ་བོ་གང་ཡོད་མ་རེད་བ། ས་ཆུ་མེ་རླུང་འབྱུང་བ་བཞི་གི་རྡུལ་ཅིག་བཤད་བསྡད་ཀྱི་རེད་མ་གཏོགས། ད་གྲངས་ཀ་མང་ཉུང་གི་ཁྱད་པར་ལས་ཨ་ནི་དངུལ་དང་གསེར་དང་ལྕགས་དེ་ཚོ་ཆགས་བསྡད་ཡོད་རེད་ད། ད་ལྕགས་དེ་ཚོ་ནང་ལོགས་ཀྱི་ཁོ་ཕ་གི་ཕོ་རྡུལ་དེ་ཚོ་ང་ཚོ་ཚུར་79་ཚུར་བཏུས་ནས་བཟོས་ཡོད་རེད་བ། ཚུར་བཏུས་ནས་79་བྱས་པ་ཅིག་བཟོས་བྱས་ན་གསེར་ཆགས་ཡོང་གི་རེད། རེད་བ། གསེར་ཆགས་ཡོང་གི་རེད། ད་ཁོ་དེ་ཚོ་སྤྲུལ་པ་རང་རེད། ཁོ་དེ་ང་ཚོ་མཚོ་འདྲ་བ་འདི་འདྲ་ལས་ཅིག་རྒྱགས་པ་འདི་འདྲ་ཤུགས་ཆེན་པོ་གཞུས་པ་ཡིན་ན། དེ་ཁོ་ཚོ་གི་མཐུད་ཁ་ཅིག་ཡོད་རེད་བ། ཆུ་སྟོད་ཀྱི་མི་ག་ལ། ཡང་འདི་མཚོ་ལུང་གཅིག་ལ་ཁོ་རང་ཡང་ལུང་གཉིས་ཚུར་མཐུད་ཡོད་རེད་བ། མཐུད་ཁ་དེ་བཤིག་ཆོག་ཆོག་ཡོད་རེད་ཁོ། ཁོ་སྟོང་ཕྲག་མང་པོ་བཤིག་ནས་ཁོ་ལམ་སང་ལམ་སང་ཁོ་ཚུར་མཐུད་འགྲོ་གི་རེད་ད་དེ། ཁོ་ཨོག་སི་ཇན་དེ་ཁོ་ཕར་ཕྱོགས་ཡང་ལུང་གཉིས་དེ་རོགས་པ་ཁྲིད་ཡ་དགའ་པོ་འདུག་ལམ་སང་ཁོ་རྩེ་ག་འགྲོ་ནས་ཚུར་ཁོ་ཚོ་ཚུར་བསྒྲིལ་ནས་ཆུ་བཟོས་བསྡད་ཡོད་རེད་ད། ཆུ་བཟོས་བསྡད་ཡོད་རེད་ད། ཅི་བྱས་ན་སེམས་པ་བཟང་པོ་བྱས་ནས་ང་ཚོ་ཆུ་འཐུང་ཡ་ཆེད་དུ་ཡིན་འགྲོ། བསམ་གྱིས་མི་ཁྱབ་པ་རེད་བ། ད་དེ་ཚོ་ལས་ཀྱི་ལས་འདྲ་བོ་ཅིག་གི་སེམས་ཅན་ལས་ཀྱི་ཅིག་ཁོ་དེ་ཁོ་རང་ཚོ་རྡུལ་ཕྲ་རབ་དེ་ཚོ་གི་ཁོ་ཅིག་བཀོད་པ་དང་འཚོ་སྟངས་དང་འཚོ་དགོས་ཡ་དང་འཚོ་ལུགས་འཚོ་སྟངས་དང་ཁོ་རང་བསམ་གྱིས་མི་ཁྱབ་པའི་རྟེན་འབྲེལ་ཕྲ་མོ་ཅིག་མི་གི་འགྲོ་བསྡད་ཡོད་རེད་ད། ད་ཁོ་ཆོས་པོ་དེ་ཁོ་རང་ཕྱུགས་སུ་ཅིག་འབུར་ཡེ་འབུར་ཡེ། ད་ང་ཚོ་སེམས་གསལ་རིག་གི་རྫས་འདྲ་བོ་དེ་སེམས་ཁམས་འདྲ་བོ་དེ་ཁོ་རང་ཆུ་ནང་བཞིན་དུ་བྱས། རེད་བ། ཁོ་རྒྱ་མཚོ་འདྲ་བོ་བཞག་ཤེས་ན་འགྲིག་གི་རེད་ད། རྒྱ་མཚོ་འདྲ་བོ་བྱས་རེད་བ། ཁོ་རང་བཞིན་ཁོ་ལྷིང་འཇགས་པོ་ཡིན་པ་ལ་ད་དེ་ལས་དུས་དུས་སུ་ཁོ་ཐ་དད་པ་ལ་ནི་ལྦུ་བ་རེད་བ། ཆུ་བུར་ཁོ་ཅིག་དཀྱིལ་སྟོང་པ་ཡིན་ངེས་ཅིག་ཁོ་ཅིག་རླུང་འཛུལ་ནས་ཁོ་ཅིག་ཡོང་གི་རེད་བ་ད། དེ་ཕྱུགས་སུ་བསྡད་ཡེ་འགྲོ་ཕྱུགས་སུ་བསྡད་ཡེ་འགྲོ་གི་རེད་བ། ད་སེམས་ཁམས་ལ་ཡོད་པའི་ང་ཚོ་བདེ་སྡུག་གི་ཚོར་བ་དེ་ཚོ་ཡར་མར་འགྱུར་སྐྱེན་པོ་ཞེ་པོ་ཅིག་འདུག་རེད་བ། ཁོ་འགྱུར་ཆོག་ཆོག་འདྲ་བོ་ཅིག་རེད་བ། འགྱུར་ཆོག་ཆོག་འདྲ་བོ་ཁོ་ཅིག་པས། དབྱར་ཁ་གི་གནམ་གཤིས་ནང་བཞིན་ད་ལྟ་རང་ཅིག་ཉི་མ་ཤར་དུས་ཙམ་ན་ཡང་ཅིག་ཆར་པ་ཕབ་དོན་འདྲ་ཆར་པ་ཕབ་སོང་ཡང་ཅིག་དུ་བ་ཅིག་ཉི་མ་ཤར་ཡོང་འདྲ་ཅིག་དེ་འདྲའི་གནམ་གཤིས་ཁྱི་ཚ་དེར་འགྱུར་འགྲོ་གི་ཡོད་བ། ཚོད་རྩ་ནས་ཁོ་མི་ཐེངས་ཅིག་དེ་ནང་བཞིན་ཁོ་སེམས་ཁམས་དེ་ང་ཚོ་ཏོ་སོ་སོ་དཔྱད་པ་བྱེད་དང་ཁོ་རྒྱུ་དེ་ཡ་ཅིག་རོ། ཁོ་བརྗེ་པོ་རྒྱག་ཡ་ལ་དགའ་པོ་འདུག་ཨ། ང་ཚོ་ཁ་ཡིན་གོ་མེད་གི། དྲན་པ་ཉེར་བཞག་ཤེས་དགོས་དུས་ཙམ་པ་ད་ང་ཚོ་དེ་འདྲ་སེ་འགྲོ་གི་ཡོད་བ། གཅིག་དེ། ལུས་མི་གཙང་བ། ཚོར་བ་སྡུག་བསྔལ་བ་རོ། སེམས་མི་རྟག་པ་ཟེར་གི་ཡོད་བ། རྣམ་རྟོག་གི་འདྲ་མི་འདྲ། ད་ཁོ་ང་ཚོ་ཡིད་ཀྱི་རྣམ་ཤེས་ཀྱི་འཁོར་དུ་ཆུད་པའི་དེ་ཚོར་བ་དེ་ཚོ། སེམས་ཚོར་དེ་ཚོ་སེམས་ཚོར་དེ་ཚོ་པས་ཁོ་རྣམ་རྟོག་གི་ཡ་མ་བྱས་ནས་ཞེ་པོ་འགྱུར་འགྲོ་གི་རེད་ད། རེད་བ། འགྱུར་སྐྱེན་པོ་ཞེ་པོ་འགྱུར་ཁོ། ད་ལུས་ཀྱི་ཚོར་བ་དེ་ཚོ་ཁོ་མགོ་སྟོད་ལ་ཅིག་ཁོ་ཏོག་ཙམ་ཅིག་བསྡད་ས་ས་ཡོད་ན་ཡང་དེ་ནས་མར་མར་མར་འགྲོ་དུས་ཡང་ཅིག་བརྗེ་པོ་རེ་བརྒྱབ་ན་མ་གཏོགས་ཅིག་ཁོ་རྒྱུའི་སྡུག་བསྔལ་གྱི་རང་བཞིན་ཡིན་དུས། ཟག་བཅས་ཀྱི་ཚོར་བ་རྒྱུའི་སྡུག་བསྔལ་གྱི་རང་བཞིན་བདེ་བ་དེ་རྒྱུའི་སྡུག་བསྔལ་ཡིན་དུས་ཁོ་མར་མར་ཆག་ནས་ཏིག་ཐག་ལ་ཡང་མ་བསྡད་ཡ་ཅིག་དང་ཅིག་ཁོ་རེད་བ། ཅིག་ཡོང་གི་འདུག་བ། ཁོ་མར་ཟག་འགྲོ་ཡ་ཅིག་མ་གཏོགས་ཁོ་ཚོར་བ་དེ་ཡར་རྒྱས་འགྲོ་གི་མ་རེད་དེ། ད་བྱས་ཙང་ཚོར་བ་ཆུའི་ཆུ་བུར་ནང་བཞིན་རེད། ད་གཟུགས་དེ་ང་ཚོ་ཁོ་དབུ་བ་བསྡུས་པ་ནང་བཞིན་མི་གི་རྡུལ་ཕྲ་རབ་དེ་ཚོ་ཕར་འཐེན་ཚུར་འཐེན་བྱས་ནས་གཟུགས་ཅན་རགས་པ་དེ་ང་ཚོ་མཐོང་བསྡད་ཡ་གི་གཟུགས་དེ་ཁོ་ནི་མི་གི་དེ་དག་གི་སྒྲུབ་གཞི་ཟེར་ན་ཡང་འགྲིག་གི་འདུག་གདགས་གཞི་ཟེར་ན་ཡང་འགྲིག་གི་འདུག་དེ་དག་གི་ཚུར་སྤྲོས་བཞག་མཁན་གྱི་ཁོ་སྒྱུ་མ་ལྟ་བུའི་སྣང་ལ་རང་བཞིན་མེད་པའི་སྒྱུ་མ་ལྟ་བུའི་གཟུགས་ཤིག་རེད་ཟེར་བ། གཟུགས་རང་བཞིན་མེད་པ་བསྟན་དགོས་རེད་ད་དེ་གི་རེད་བ། ད་དེ་ནང་བཞིན་ཚོར་བ་སྦྱར་དགོས་རེད་བ། ཚོར་བ་ཆུའི་ཆུ་བུར་བཞིན། ཅིག་ང་ཚོ་གི་ཚོར་བ་དེ་གི་ཨ་ནི་སྲེད་པ་དྲངས། སྲེད་པའི་ཨ་ནི་སྔར་མྱོང་ཟིན་པའི་ཚོར་བ་དེ་ནང་བཞིན་ཅིག་ཁོ་མྱོང་ཡས་ཀྱི་ཨ་ནི་ཁོ་སྐྱག་ལང་འདྲ་ཅིག་ཤོར་ནས་འདོད་པ་སྐྱེས་ནས་ཁོ་དེ་ཆེད་དུ་རྒྱུག་རེད་བ། ཅིག་སྐོར་ར་བརྒྱབ་ནས་ཁོ་ཚོར་བ་སྲེད་པ་དང་ཚོར་བ་གཉིས་ཡར་མར་སྐོར་ར་བརྒྱབ་དགོས་རེད་བ། འོ་དེ། ཚོར་རྐྱེན་གྱི་སྲེད་པ་ཡིན་པ། འོ་དེ། འོ་ད་དེ་བྱེད་དུས་ད་ཚོར་བ་དེ་བཏགས་དོན་འདྲ་ཞིག་པ་བཙལ་ནས་ཚོར་བའི་རང་བཞིན་ལ་དཔྱད་པ་བྱས་འགྲོ་ན། དེ་འདྲའི་ང་ཚོའི་ཚོར་བ་དེ་གི་ཆེད་དུ་ཨ་ནི་ཤི་ཐབས་རོ་ཐབས་བྱེད་དགོས་པ་མེད་མཁན་འདྲ་བོ་ཞིག་རེད་བ། ཚོར་བ་གི་རང་བཞིན་ལ་དཔྱད་འགྲོ་ན། མི་སྒེར་དངོས་གནས་དོན་དུ་གཉེར་བྱ་གི་ཚོར་བ་རང་མཚན་པ་ཅིག་མེད་དེ་ཞིག་གོ་ར། ཡར་མར་བཏོན་ནས་ཁོ་ཅིག་ཡར་བསྟན་མར་བསྟན་བྱས་ནས་སྲིང་བསྡད་པ་ནི་ཅིག་ཁོ་ཆུ་ཆུ་བུ་ནང་བཞིན་ཅིག་བཞག་ན་མ་གཏོགས་ར། ཅིག་བཞག་ས་མེད་དེ་ཞིག་གོ། ཚོར་བའི་རང་བཞིན་ལ་དཔྱད་ན། ད་ང་ཚོ་འདུ་ཤེས་དེ། མང་ཆེ་བ་དེ་ང་ཚོའི་འདུ་ཤེས་དེ་ད་འཁྲུལ་འགྲོ་ཡོད་རེད་ད། རེད་བ། འདུ་ཤེས་སྨིག་རྒྱུ་ལྟ་བུ་ཟེར་དུས་ཙམ་པ་ནི། ཁོ་རང་། འདུ་ཤེས་ཀྱི་རང་བཞིན་དེ་ཁོ་རང་ད། ཡུལ་ལ་ལྟོས་ནས་ཁོ་ཡུལ་ཅན་ཚོ་བཞག་དགོས་ཀྱི་ཡོད་དུས། ཁོའི་ཡུལ་དེ། ཁོ་སྣང་ལ་རང་བཞིན་མེད་པའི་སྒྱུ་མ་ལྟ་བུའི་རྫུན་པ་རྫུན་རྐྱང་ཅིག་ཡིན་ངེས་ལ། ང་ཚོ་འདུ་ཤེས་ཀྱི་ཁྱད་པར་ཆེན་པོ་རེ་ཕྱེ་ནས་རེད་བ། འདི་དཔེ་སྙིང་རྗེ་པོ་འདུག་ང་དགའ་ཤོས་འདི་ཡིན་ཟེར་རེད་བ། རེད་བ། ཁ་ལག་འདི་ཞིམ་པོ་ཞིག་འདི་དགའ་ཤོས་འདི་ཡིན་ཟེར་རེད་བ། ད་དེ་དགའ་པོ་དེ་ཁོ་ཁ་ཤས་ཀྱིས་འདི་ཚད་ལས་བརྒལ་བ་འདི་ཟ་ནི་ཁོ་གཟུགས་པོ་ལ་འཕྲོད་ཀྱི་མི་འདུག་དེ་འདི་ན་ཚ་བཟོ་གི་འདུག་ཨ་ནི་རྒྱགས་པ་བཟོས་བཞག་གི་འདུག་རྒྱགས་པ་བཟོས། ད་རྒྱགས་པ་ཆགས་སོང་ན་ཁོ་འདི་གི་ཁྲག་འཁོར་སྐྱོད་ཡག་པོ་བྱེད་ཀྱི་མ་རེད། ཨ་ནི་མི་གའི་ག་ཡིན་གོ། ཤུ་གར་གྱི་དེ་མི་གའི་གཟུགས་པོ་ནང་ཡར་མར་ཁོ་རང་བཏང་དགོས་ཡ་ཅིག་ཚད་ཅིག་ཡོད་རེད། དེ་ཚོ་ཕར་འཁྲུགས་ནས་ཨ་ནི་དེ་སྔ་མོ་ན་ཚ་དེ་ཚོ་སླེབས་ཀྱི་འདུག་ཨ། རེད་བ། སྔ་མོ་ན་ཚ་སླེབས། ད་སླེབས་སོང་ན་དེ་ཁྲག་ཤེད་སླེབས། ཁྲག་ཤེད་སླེབས་ཁོ་གཉིས་དེ་ཚོ་ཚང་མ་འབྱུང་བ་ཚང་མ་འཁྲུགས་བཅུག་གི་འདུག་ཨ། རེད་བ། ད་ཁོ་དེ་ག་རེ་ཟ། རོ་འདྲ་པོ་གཅིག་ལ་དཔེ་སྲེད་ཞེན་ཤུགས་ཆེན་པོ་ཡོད་ན་དེ་སྤང་མ་ཐུབ། ད་ཆང་འདྲ་ཞིག་བཏུང་ནས་ཁོ་དེ་གི་སྲེད་ཞེན་བྱས་ནས་སྲེད་པ་དེ་གི་ད་དབང་དུ་སོང་ནས་ཁོ་འདུ་ཤེས་འཁྲུལ། རེད་བ། འདུ་ཤེས་འཁྲུལ་ནས་ཨ་ནི་ཕ་གི་ལ་ཆང་དེ་ཞིམ་པོ་ཞེ་པོ་ཞིག་འདུག་ད་དེ་འཐུང་དགོས་འདུག་བསམ་ནས་ད་ཆ་ཚང་མ་དེ་ལ་ཁོ་རེད་བ། ཆང་འཐུང་ཁ་ལ་ཕར་སྐྱེལ། ནང་མི་དང་ཁ་བྲལ། ད་ཁོ་དེ་ཐ་མ་ཐ་མ་དེ་མ་སླེབས་ཡོང་། ད་ལས་ཀ་དེ་ཚོ་ཤོར་རེད་བ། མ་སླེབས་དེ་ནི་ནང་མེད་རྒྱུ་དེ་ནི་མ་སླེབས་ཡོང་འདུག་དེ་ཚོ་མ་སྐྱེལ་བཞག་རེད། དེ་སྡུག་པོ་བཏང་དེ་འདྲ་བོ་ཞིག་འདུག་ཨ། རེད་བ། འདུ་ཤེས་འཁྲུལ་སོང་ན་སྡུག་པོ་བཏང་དེ་འདྲ་བོ་ཞིག་རེད་འདུག་ཁོ་ད། ད་འདུ་ཤེས་ཀྱི་ཡུལ་དེ་ཚོ་དཔྱད་པ་ཡག་པོ་བྱེད་དང་། ཨ་ནི་ཁོ་རང་ཕ་གི་ལ་སྨིག་རྒྱུ་ནང་བཞིན། སྨིག་རྒྱུ་ནང་བཞིན་འདུ་ཤེས་ཀྱི་ཨ་ནི་ཁོ་རང་གང་ལ་ལྟོས་ནས་ཨ་ནི་ཡུལ་ཅན་འདུ་ཤེས་ཟེར་ཡ་གི་ཁོ་དངོས་པོའི་གནས་ཚུལ་ལ་ཁོ་གཉིས་ཕན་ཚུན་ལྟོས་གྲུབ་རེད་རོ། ཡུལ་ཅན་འདུ་ཤེས་དང་དེ་གི་གཟུང་བྱ་གི་ཡུལ་གཉིས་པོ་དེ་ཕན་ཚུན་ལྟོས་གྲུབ་རེད་རོ། ཕན་ཚུན་ལྟོས་གྲུབ་རེད། ད་དེ་ལྟོས་གྲུབ་མ་ཡིན་པ་བྱས་ན་ཁོ་རང་འདུ་ཤེས་ཀྱི་གཟུང་བྱ་ཡུལ་གྱི་ཕར་ངོས་ནས་ཁོ་བརྟན་པོ་འདྲ་བོ་ཅིག་རོ། རོ་ཡིན་ན་རོ་པའི་སོ་སོ་ང་དགའ་ཤོས་དེ་ཡིན་ཟེར་ནས་པས་དེ་བྱེད་ཐུབ་པས་རོ། དེ་མི་ཚེ་གང་ཚང་འདི་སྒང་ལ་ཕར་བཏང་དེ་ཡིན་ཅིག་ཁོ་དེ་ལ་དབྱིངས་འདྲ་ཞིག་ཕར་བཅུག་གི་འདུག་ད་འདུ་ཤེས་ཀྱི་དངོས་པོ་དེ་ཚོ་ཁོ་རང་དུ་མ་རོ་གཅིག་སུ་བྱས་ནས་ཆོས་ཀྱི་དབྱིངས་སུ་རོ་གཅིག་ཡིན་པ་ཁྱད་པར་མེད་རྒྱུ། ད་ང་ཚོ་ཁ་སང་ཕར་གཟུགས་ཅན་འདོད་ཡོན་ལྔ་དེ་ཚོ་ཕར་རྡུལ་ཕྲ་རབ་སྒང་ལ་ཕར་བཅད་འགྲོ་ན་ཚང་མ་བག་མ་རེ་བྱེད་ཀྱི་སླེབས་འགྲོ་གི་ཡོད་པ་རེད་བ། དེ་འདྲའི་གི་རང་བཞིན་ཅིག་རེད་བ། དེ་འདྲའི་གི་རང་བཞིན་ཕར་ཚུར་བརྗེ་པོ་བརྗེ་བྱས་ནས་འགྲིག་གི་ཡོད་རེད། ད་གསེར་དང་ལྕགས་གཉིས་ང་ཚོ་ཁྱད་པར་ཆེན་པོ་ཞེ་པོ་བཟོས་ཡོད་རེད་བ། རེད་བ། ད་རྡུལ་ཕྲ་རབ་སྒང་ལ་ཕར་འགྲོ་ན་དཀྱིལ་མ་དེ་ལ་ཁོ་ཕོ་རྡུལ་79་བསྡད་ཡོད་རེད། ཨ་ནི་ལྕགས་རྡུལ་དེ་ཚོ་ལ་ཁོ་ཕོ་རྡུལ་ཉུང་ཡོད་རེད་མ་གཏོགས་ཁྱད་པར་ཟེར་གི་མི་འདུག་ད་ཁོ་ཕོ་རྡུལ་79་བསྡད་པ་དེ་གིས་ཁོ་ཅིག་དངོས་པོ་ཁོ་རང་གི་ཁ་དོག་གྲུབ་ཆ་དེ་ཚོ་བརྟན་པོ་ཡོད། ཅིག་བྱུང་བ་བྱས། ཁོ་ཁ་དོག་དེ་ཚོ་མི་འགྱུར་ཡ་རེད་བ། ཨ་ནི་ཁོ་དེ་དངོས་པོ་དེ་ལ་རྩྭ་ལ་སོགས་པ་དེ་འདྲ་རྒྱས་རྒྱུ་མེད་པ། དེ་ནས་ཁོ་བཞུ་ནས་ཁོ་མ་དེ་བཞུ་ནས་ཁོ་ཡང་མགོ་ནས་ཅིག་ཡ་ཁོ་ཕར་ཚུར་རྒྱན་ཆ་འདྲ་བོ་དང་ག་རེ་བཟོ་དགོས་ཀྱི་ཡོད་ན་ད་ཁོ་ལ་དེ་འདྲ་གི་ད་མཉེན་ཆ་ཅིག་ཡོད་རེད་བ། ཡང་མཉེན་ཆ་གི་ཁོ་ཁྱད་ཆོས་ཅིག་ཡོད་པ་རེད་བ། ཁོ་མ་གསེར་བཟོ་མཁན་ཚོ་གིས་མ་བཞུ་ནས་ཁོ་འདྲ་མི་འདྲ་བཟོས་བཞག་གི་འདུག་རེད་བ། ཁོ་དྲོད་སྤྲད་ནས་ཁོ་མ་མཉེན་ཆ་བྱས་ནས་ཁོ་པ་དེ་བཟོ་རྒྱུ་ཡོད་པ་རེད་བ། ད་ཁ་དོག་སེར་པོ་དེ་ཁོ་པའི་བརྟན་པོ་རེ་བསྡད་དགོས་རེད་ད། ད་དེ་འདྲ་ཅིག་རེད་ད། དེ་འདྲ་ཅིག་རེད་རེད་བ་ད། འོ་དེ། ད། དེ་གི་འདུ་ཤེས་སྨིག་རྒྱུ་ལྟ་བུ་སྟེ། སྨིག་རྒྱུ་དེ་ང་ཚོ་ཕ་གིའི་བྱེ་ཚན་སྒང་བྱེ་མ་སྒང་ལ་ད་དཔྱིད་ཁ་ལ་ཡ་ཉི་མའི་འོད་ཕོག་འོང་དུས་ཨ་ནི་ཁོ་ཁྲ་ཆེམ་ཆེམ་བྱས་ནས་ཆུའི་ཁ་དོག་ནང་བཞིན་ཞིག་སླེབས་ཀྱི་འདུག་ཨ། ད་ཆུའི་ཁ་དོག་ནང་བཞིན་སླེབས་ཡོང་དུས་རི་དྭགས་དེ་ཚོ་སྙིང་རྗེ་ཁ་ཞེ་པོ་སྐོམ་ཆུ་འཚོལ་ག་རྒྱུག་བསྡད་དུས་ཨ་ནི་ཁོ་ཕ་གི་ལ་སྨིག་རྒྱུ་ཆུ་ཡིན་པ་འཁྲུལ་རོ། སྨིག་རྒྱུ་ཆུ་འཛིན་ནས་ས་ཕྱོགས་དེ་ལ་ཆུ་འཐུང་ག་རྒྱུག་འགྲོ་དུས་ཡང་ཕ་གི་ཆུ་ཡོད་མ་རེད། ད་བྱས་ཙང་འདུ་ཤེས་ཀྱི་བཟུང་འཁྲུལ་ནས་འདུ་ཤེས་འཁྲུལ་ནས་ཕ་གི་མཚན་མར་འཛིན་བསྡད་ཡག་གི་ང་ཚོ་གཟུགས་ཡིན་ན་རེད། སྒྲ་ཡིན་ན་རེད། དྲི་ཡིན་ན་རེད། དེ་དཔེ་སྙན་པོ་ཞེ་པོ་ཞིག་འདུག་ཟེར་ནས་ང་ཚོ་ཅིག་རང་མཚན་པ་འདྲ་བོ་བྱེད་རོགས། ཁོ་རྣམ་རྟོག་གིས་ཁོ་རང་ཕར་བཏགས་པའི་ཁོ་ལ་ལྟོས་ས་ལྟོས་འཇོག་གི་ཨ་ནི་རོ་ཡིན་ན་ཁོ་ལ་ང་ཚོ་ཁ་སང་སྐད་ཆ་བྱུང་སོང་བ། ཁོ་འདི་ཏོག་ཙམ་ཞེན་པ་ཟེར་དགོས་རེད་པས། ད་ལྟོས་ཡ་རང་རེད། ད་ཞེན་མ་ཞེན་ཟེར་ཡ་དེ་རོ། ཞེན་པོ་རང་མཚན་པ་ཅིག་ཡོད་མ་རེད། དེ་ཡོད་ན་ད་དེ་ནི་མི་སུས་ལོངས་སྤྱོད་ན་དེ་ཁོ་རོ་དེ་ཁོ་གཅིག་པ་མྱོང་དགོས་རེད། རེད་བ། འདི་འདྲའི་རོ་ཅིག་རྩ་ནས་ཡོང་སྲིད་ཀྱི་མ་རེད། མི་ཚང་མ་ལ་ཡོངས་རྫོགས་ལ་རོ། ཨ་ནི་ཞིམ་པོ་ཡིན་དེ་རོ་ཅིག་ཡོད་སྲིད་ཀྱི་མ་རེད། རེད་བ། ད་དེ་ཁོ་རང་ཐ་སྙད་ཀྱི་མིང་གི་ཐ་སྙད་ཀྱི་དབང་གིས་བཞག་པའི་ཁོ་རང་ཕ་གིའི་རོ་དེ་ལ་ཨ་ནི་ཞེན་པའི་ཁོ་ཅིག་དྲག་པོའི་དབང་གིས་ཁོ་ཁ་ལག་དེ་ཞིམ་པོ་ཡོད་རེད། ཞིམ་པོ་ཡོད་རེད། དྲི་མ་དེ་ཞིམ་པོ་འདུག་ཟེར་ཅིག་ཡོད་རེད། ད་ཁོ་ལ་རོ། རེད་བ། ད་ང་ཚོ་དེ་ལས་བརྒལ་ནས་ཁོ་རང་ཨ་ནི་དེ་ཞིམ་པོ་ཚད་དེ་ལ་ཕར་བརྒལ་ནས་ཕ་གིའི་འདུ་ཤེས་ཀྱི་མཚན་མ་འཛིན། ཚུལ་མིན་གྱི་རྣམ་རྟོག་གིས། ཚུལ་མིན་གྱི་རྣམ་རྟོག་གིས་ཁོ་ཡར་སྒྲོ་བཏགས་ནས་ཨ་ནི་ཞིམ་པོ་ཞིམ་རྐྱང་འདྲ་བོ་ཞིག་ཕར་བཟོས་ནས་ད། རེད་བ། ད་དེ་མང་པོ་ཁོ་རང་དགའ་ཤོས་དེ་ཟ་ནས་བཤད་ན་འགྱོད་པ་མེད་ཟེར་འདིར་ཡོང་དགོས་ཟེར་ད། ལ། ད་ཉི་མ་ཞིག་བཤད་ནས་བཤད་འགྲོ་གི་རེད། ད་དེ་འདྲ་ཕར་ཞིམ་པོ་ཟ་རྒྱུ་ཁོ་རང་རག་ནས་ཕར་བཤད་ན་ད་བཤད་ན་ཤེས། ལ། འོ་ད་འདི་ཚང་མ་ད་ང་ཚོ་གཟུགས་དང་སྒྲ་དང་ཚང་མ་གང་ལ་ཁོ་རང་གཟུགས་ཡིད་དུ་འོང་འདྲ་བོ་ཅིག་མཛེས་མི་མཛེས་ཟེར་དེ་ཁོ་རང་ལྟོས་ས་ལྟོས་འཇོག་གི་ཁོ་རང་ཁྱད་ཆོས་ཅིག་ཏོག་ཙམ་ཅིག་ཡོད་པ་བྱས་རེད་བ། རེད་བ། དེ་འགྱུར་འགྲོ་གི་རེད་ད། རེད་བ། གཏན་འཇགས་བསྡད་ཀྱི་མ་རེད། ཡུལ་དུས་ཀྱི་ཡུལ་དང་དུས་དང་གནས་སྐབས་ལ་ཁོ་རང་ལྟོས་ས་ལྟོས་འཇོག་གི་ཁོ་རང་ལ་མཛེས་མི་མཛེས་ཀྱི་ཁྱད་ཆོས་ཡོད་པ་བྱས་རེད་བ། ད་དེ་གང་ལ་ཨ་ནི་ཚུལ་མིན་གྱི་རྣམ་རྟོག་གིས་ཨ་ནི་ཁོ་འདུ་ཤེས་འཁྲུལ་ནས་རེད་བ། འདུ་ཤེས་འཁྲུལ་ནས་ཨ་ནི་ཚུལ་མིན་གྱི་རྣམ་རྟོག་ཁོ་ཡར་སྒྲོ་བཏགས་ནས་དཔེ་དུ་ཆ་ཐམས་ཅད་ནས་ཁོ་མཛེས་པོ་བཟོས། རེད་བ། ད་ཕྱོགས་གཅིག་ནས་ཡང་ཆ་ཐམས་ཅད་དུ་ཁོ་མི་མཛེས་པ། རེད་བ། དེ་ནས་མི་སྡུག་པ་བཟོས་ནས། མི་སྡུག་པ་བཟོས་ནས་ཨ་ནི་འདི་ཞེ་སྡང་སྐྱེ་བཅུག་རེད་བ། ཕར་ཕྱོགས་དེ་སྡུག་པ་བཟོས་ནས་ཨ་ནི་སྲེད་པ་སྐྱེ་བཅུག་འོ་དེ་འདྲ་རེད་བ། ད་འདུ་བྱེད་རྣམས་ནི་ཆུ་ཤིང་བཞིན། འདུ་བྱེད་རྣམས་ནི་ཆུ་ཤིང་བཞིན། ཆུ་ཤིང་དེ་ཀེ་ལ་ལྡུམ་པ་དེ་ལ་ཟེར་གྱི་ཡོད་རེད། ཀེ་ལ་ལ་ཟེར་གྱི་ཡོད་རེད། ག་རེ་རེད། ལ། གཞན་པ་གོ་ས་ཡོད་རེད་པས། ད་ང་ཚོ་ད་ལྟ་དེ་འདུ་བྱེད་ཀྱི་ཕུང་པོ་ནང་ལོགས་ནས། འདུ་བྱེད་ཀྱི་ཕུང་པོ་ནང་ལོགས་ནས་དེ་གལ་ཆེ་ཤོས་དེ་ད་ག་རེ་ཆགས་བསྡད་ཡོད་རེད་ལབ་ན། དེ་སེམས་བྱུང་སེམས་པ་དེ་ཆགས་བསྡད་ཡོད་རེད། སེམས་བྱུང་སེམས་པ་དེ་ལས་མངོན་པར་འདུ་བྱེད་པ་རོ། སྒོ་གསུམ་གྱི་ལས་མངོན་པར་འདུ་བྱས་ནས། ཁོ་ཕུང་པོ་ལྔ་ནང་ནས་འདུ་བྱེད་ཀྱི་ཕུང་པོ་ཁོངས་གཏོགས་ཡོད་པ་བྱས་རོ། རེད་བ། ད་དེ་ནས་འཁོར་ཡོང་དགོས་རེད་བ། དེ་དུས་ཁོ་ད་ལས་ཟག་བཅས་ཀྱི་ལས་ཅིག་བསགས་ནས་དེ་གི་འབྲས་བུ་དེ་ཁོ་རང་ལན་གཅིག་འབྱིན་དེ་ནས་ཁོ་མགོ་ནས་མགོ་ནས་འབྱིན་ཡ་མེད་མཁན་དེ་རེད། རེད་བ། མགོ་ནས་མགོ་ནས་འབྱིན་ཡ་མེད་མཁན། ཁོ་ད་ཀེ་ལ་སྡོང་པོ་དེ་ལ་ཁོ་རང་འབྲས་བུ་གཅིག་བཏགས་ཀྱི་རེད། དེ་ནས་དེ་ཟ་ཚར་སོང་ན་ད་སྡོང་པོ་གསར་པ་བཏགས་ནས་ཁོ་ཀེ་ལ་སྐྱེ་དགོས་རེད་མ་གཏོགས་ཅིག་གིས། འདི་ད་ལོ་ཀེ་ལ་སྡོང་པོ་ད་ག་རང་ལོ་རྗེས་མ་དེ་འདྲ་ཡང་ད་ག་རང་ཟ་ཡི་རྩིས་རྒྱག་དེ་ན་དེ་ནས་ནོར་ད། རེད་བ། ད་ཤིང་སྡོང་གཞན་པ་ང་ཚོ་ཨམ་དང་ཀུ་ཤུ་དང་དེ་ཚོ་ལོ་མང་པོ་ཁོ་རང་མགོ་ནས་མགོ་ནས་དེ་འབྲས་བུ་ལོངས་སྤྱོད་ཡ་འདུག་བ། ད་བྱང་ཆུབ་སེམས་ཀྱི་ལྗོན་ཤིང་རྟག་པར་ཡང་། ཨ་ནི་ག་རེ་ཟ། འབྲས་བུ་མི་ཟད་ངང་གིས་འཕེལ་བར་འགྱུར་ཟེར་ག་རེ། དགེ་བ་གཞན་ནི་དགེ་བ་གཞན་ཀུན་ཆུ་ཤིང་ལ། དགེ་བ་གཞན་ཀུན་ཆུ་ཤིང་བཞིན་དུ་ནི། རོ། སྙིང་པོ་མེད་པའི་འབྲས་བུ་ཟད་ནས། ག་རེ་ཟེར། འབྲས་བུ་འབྱིན་ནས་ཟད་པར་འགྱུར་ཟེར་ཚིག་བརྗོད་ད་ཡག་པོ་ཅིག་འགྲོ་གི་འདུག་དོན་དག་འདི་འདྲ་ཅིག་རེད། རོ། བྱང་ཆུབ་སེམས་ཀྱི་ལྗོན་ཤིང་རྟག་པར་ཡང་། འབྲས་བུ་མི་ཟད་ངང་གིས་འཕེལ་བར་འགྱུར་ཟེར་ན། འོ་ད་འདི་ཁོ་རང་བྱང་ཆུབ་སེམས་ཀྱི་ཨ་ནི་འདི་ཁོ་རང་བསོད་ནམས་ཀྱི་ལས་བྱུང་བཞག་པའི་ད་འབྲས་བུ་བདེ་སྐྱིད་ཕུན་སུམ་ཚོགས་པ་དེ་ཚོ་པས་ད་མངོན་པར་རྫོགས་པ་སངས་རྒྱས་མ་ཐོབ་བར་ལ་ཁོ་རང་རོ། དེ་ཁོ་ཡོད་བསྡད་མཁན། ད་སངས་རྒྱས་ཚར་བའི་རྗེས་ལ་ཡིན་ན་ཡང་ལྗོན་ཤིང་དེ་གི་འབྲས་བུ་ལོངས་སྤྱོད་རྒྱུ་ཡོད་བསྡད་མཁན་རོ། རང་ཙམ་མ་ཡིན་པར་སེམས་ཅན་ཐམས་ཅད་ཀྱི་ལོངས་སྤྱོད་རྒྱུ་ཡོད་བསྡད་མཁན་ཅིག་ད་ང་ཚོ་གི་ཟག་བཅས་དགེ་བ་དེ་ཚོ་ཁ་ཤས་གཉིས་ཀྱིས་ད་ཁ་ཤས་འདི་འདུག་བ། ཟ་ཡ་ལས་པའི་ཁོ་རང་དགའ་པོ་དེ་འདྲ་རེད་བ། ཟ་ཡ་ཞིམ་པོ་ཡོད་ན་ད་སོ་སོ་གཅིག་པོ་ཟ་དགོས། ཁ་ཤས་ཉལ་ས་ན་ཟ་གི་རེད་ཟེར་གོ་རེད། རེད་བ། རོགས་པ་རེ་དེ་འདྲ་ཤ་རོགས་ཡོད་ན་ཉལ་ས་ན་ཟ་མཁན་དེ་ཡོད་རེད་ཟེར་གོ་རེད། ཡང་ཁོ་རང་མ་གཅིག་པོ་དེ་འདྲ་རྒྱ་ལོ་དེ་འདྲ་ཕར་འགྲོ་ནས་ཞིང་ཁ་འདྲ་པོ་དེ་འདྲ་ནང་རྒྱ་ལོ་མར་འགྲོ་ནས་དེ་འདྲ་ཟ་གི་འདུག་ཟེར་མཁན་དེ་འདྲ་ཡོད་རེད། ད་དེ་འདྲ་ཡོང་གི་ཡོད་རེད་ད་རོ། འདྲ་མི་འདྲ་རེད་བ། སྙིང་རྗེ་རེད་བ། ད་དེ་ཚོ་རེ་ཞིག་ཆགས་བསྡད་དགོས་རེད་ད། སོ་སོ་གཅིག་པོ་གཅིག་བལྟས་ས་དེ་རེད་བ། ཞིབ་ཀྱི་མི་འདུག་བ། དེ་ལ་རེད་བ། སྤུ་གུ་ཁ་ལ་བྱི་རིལ་སྤྲད་བཞག་འགྲོ་གི་རེད་བ། འོ་ད། འདུ་བྱེད་རྣམས་ནི་ཆུ་ཤིང་བཞིན་ཟེར་བ། ང་ཚོ་གི་འདི་ལ་སྙིང་པོ་འདྲ་པོ་གཅིག་སྙིང་པོ་རང་མཚན་པ་འདྲ་པོ་གཅིག་ཁོ། དེ་སེམས་བྱུང་སེམས་པ་འདུ་བྱེད་ལས་དེ་གི་མ། ཨ་ནི། འབྲས་བུ། དེ་ལ་བརྟེན་ནས་བྱུང་བཞག་པའི་གཅིག་འཕྲལ་སེལ་འཕྲལ་སེལ་ལ་འབྲས་བུ། གཅིག་ཚོར་བ་གཅིག་མྱོང་བསྡད་ཡ་དེ། མྱོང་བསྡད་ཡ་དེ་ཁོ་ལན་གཅིག་རེད་བ། ཁྱུག་ཁྱུག་ཅིག་མྱོང་ཡོད་རེད་ད། དེ་ནས་ལས་ཁོ་རང་གི་ནུས་པ་འདྲ་ཅིག་ཕར་རྫོགས་ནས་ཡང་བསྐྱར་དེ་གི་དེ་མགོ་ནས་མར་ང་ཚོ་ག་རེ་རི་སའི་ཀལ་འདྲ་པོ་ཅིག་བྱེད་རྒྱུ་མེད་ཟེར་ད་དེ། ད་དཔེར་ན་ང་ཚོ་མཛོད་དུ་ན་བྱས་ན། གཅིག་གི་སྐྱེ་བ་གཅིག་གི་སྐྱེ་བ་གཅིག་འཕེན་ནོ། གཅིག་གི་སྐྱེ་བ་གཅིག་འཕེན་ནོ་ཡོངས་རྫོགས་བྱེད་པ་དུ་མ་ཡིན་ཟེར་གི་རེད་བ། ལས་ལ་ཡ་འཕེན་བྱེད་ཀྱི་ལས་དང་རྫོགས་བྱེད་ལས་གཉིས་བཤད་ཀྱི་ཡོད་བ། ད་འཕེན་བྱེད་ཀྱི་ལས་གཅིག་གཅིག་གིས་ནི། དེ་གི་འབྱུང་འགྱུར་ལ་ཡ་ང་ཚོ་11་པ་སྐྱེ་བ་གཅིག་རང་ཐུབ་ཀྱི་རེད་བ། གཅིག་གི་སྐྱེ་བ་གཅིག་འཕེན་ནོ་ཟེར། ལས་གཅིག་བསགས་ན་དེ་གི་སྐྱེ་བ་མང་པོ་འཕེན་ཡ་མེད་ཟེར་ཁོ་ཚོ། འོ་ད་དེ་འདྲ་བསམ་བཏང་ན་འགྲིག་གི་རེད། ད་ལས་ཁོ་རང་གི་དེ་འབྲས་བུ་དེ་གི་ཁོ་རང་ཅིག་ཏོག་ཙམ་ཆེ་ལྟོས་ས་ལྟོས་འཇོག་གི་ཆེ་ཆུང་དང་ཨ་ནི་དུས་ཡུན་རིང་ཐུང་ལ་སོགས་པ་དེ་འདྲ་ཡོད་ཆོག་རེད་བ། ད་གང་ཅི་འབྲས་བུ་ལན་གཅིག་མ་གཏོགས་མི་འབྱིན་རེད་བ། ཀེ་ལ་སྡོང་པོ་ནང་བཞིན། ཀེ་ལ་སྡོང་པོ་ནང་བཞིན་བསམ་བཏང་ཡ་རེད། དེ་ཚོ་གི་ད་ཁོ་སྣང་བ་ནང་བཞིན་མ་ཡིན་པ་དེ་འདྲ་བསམ་བཏང་དགོས་ཀྱི་ས་རེད་བ། རང་བཞིན་མེད་པ་བསམ་བཏང་དགོས་ཀྱི་ཡོད་དུས། ད་རྣམ་པར་ཤེས་པ་སྒྱུ་མ་ལྟར་ནི་སེར་པོ་འདུག་བ། རྣམ་པར་ཤེས་པ་སྒྱུ་མ་ལྟར། དེ་ནས། ད་ང་ཚོ་དེ་སྒྱུ་མ་མཁན་དེ་ཚོ་གིས་ཁོ་ཅིག་ཕ་གི་མིག་འཕྲུལ་ཅིག་བསྟན་གྱི་རེད་བ། རེད་བ། མིག་འཕྲུལ་འདྲ་མི་འདྲ་བསྟན་གྱི་འདུག་རེད་བ། ད་དོན་དངོས་ལ་ཕ་གི་ནང་ག་གེ་ཅིག་དེ་ན་ཡོད་མ་རེད་ད། རེད་བ། དེ་ན་ག་གེ་ཅིག་ཡོད་མ་རེད་ད། ད་ང་ཚོ་དེ་ཚོ་བསམ་བཏང་ན་ཡང་འགྲིག་གི་རེད། གློག་བརྙན་འཁྲབ་མཁན་དེ་ཚོ་ཁོ་གློག་བརྙན་འཁྲབ་དུས་དངོས་སུ་ཕ་གིའི་འཁྲབ་ས་དེ་ལ་འགྲོ་ན་ཆོ་ག་གེ་ཡོད་མ་རེད་དེ་ལ། རེད་བ། འཁྲབ་པའི་སྐབས་ཀྱི་དེ་ལ་ཕར་པར་རྒྱག་རྒྱུ་དེ་ལ་ཅིག་ལྟ་དང་། རྫུན་མ་རྫུན་ནག་རེད་ཅིག་དེ་ད་ངས་ལྟ་ས་ཁོ་རང་མ་རེད་བསམ་ས་རེད་ཅིག་མ་གཏོགས་དེ་ག་གེ་ཡོད་མ་རེད་ད། ཁོ་ཡ་འཁྱམ་ཡ་དེ་ཚོ་ཡིན་ན་དེ། འདི་ནས་ཡ་བྲག་རི་བ་ཡིན་ན་ཁོ་ཡ་མ་དེ་ཡ་རྫ་ཡ་དང་མ་འཁྱམ་ས་དེ་ཚོ་ཆུང་ཆུང་ཅིག་མ་གཏོགས་ཡོད་མ་རེད། འདི་ཡ་ཆེན་པོ་བཟོས་ཤོག་ར། ར། འོ་དེ། ཁོ་དོན་དངོས་ལ་ཕ་གི་གློག་བརྙན་འཁྲབ་དུས་དེ་ནང་ལ་ག་གེ་ཡོད་མ་རེད། ད་འཁྲབ་ནས་ཁོང་ཚོ་པར་བརྒྱབ་ནས་དེ་ཁོ་མིག་འཕྲུལ་འདྲ་ཞིག་བཟོ་དགོས་རེད་བ། བཟོས་བཞག་དུས་དེ་ནས་ཁོ་ལྟད་མོ་ཆེན་པོ་ཆགས་འགྲོ་གི་རེད་ད། ལྟད་མོ་ཆེན་པོ་ཆགས་ནས་དེ་གི་དགའ་སྐྱོ་སྡུག་གསུམ་གྱི་ཚོར་བ་ཆ་ཚང་སྤྲད་ཐུབ་ཀྱི་རེད། ཚོང་ཕོག་གི་ཡོད་རེད། མགོ་སྐོར་བཏང་ཐུབ་ཀྱི་རེད་ད། རེད་བ། ད་དེ་བྱེད་དུས་ཁོ་རང་ང་ཚོ་རྣམ་ཤེས་དེ་ལ་དགའ་སྐྱོ་སྡུག་གསུམ་གྱི་ཚོར་བ་ཛ་དྲག་པོ་ཞེ་པོ་དེ་འདྲ་པས་ང་ཚོ་གི་པས་ཞེན་ནས་ཞེན་ནས་ སེམས་ཁམས་ནང་ལ་ཞེན་ནས་བ་སུ་མ་འདོད་ཡ། རེད་བ། ད་དེ་འདྲ་བྱས་ནས་ད་རང་ཤི་རྒྱག་མཁན་དེ་ཚད་མཐོ་པོ་རེད་འདུག་ད་རེད་བ། རང་ཤི་རྒྱག་ཚད་མཐོ་པོ་རེད་ཤག་ང་ཚོ་སེ་ར་སྨད་ཀྱི་བ་ས་ལ་མཁན་ཅིག་སྙིང་རྗེ་ད། ཆོས་མཛོད་མེད་སྐྱོ་ཟེར་ཀོང་པོ་ཁང་ཟེར་ཅིག་ཡོད་རེད། འདི་ང་གསར་པ་ག་ལ་འདི་ཤག་ལ་འགྲོ་ཡོད་མྱོང་ལ་མཁན་དེ། ལ་མཁན་ཁོ་རང་བོད་ལ་ཏོག་ཙམ་རྡོ་རྡོབ་ཟེར་གྲངས་རེད་ཟེར་གི་འདུག་ད། ཁོ་རང་དེ་སྒྲ་སྙན་དཀྲོལ་ཡ་དགའ་པོ་ཡོད་རེད། སྒྲ་སྙན་བོད་ཀྱི་སྒྲ་སྙན་ཞིག་འདུག་ཨ། ཏང་ལང་ཏང་ལང་ཏང་ལང་ཟེར་ཞིག་མི་འདུག་འོ་དེ་དཀྲོལ་གི་རེད་བ། ད་དགེ་བསྐོས་དང་དེ་ཚོ་ཡོང་ནས་ཁྱོད་སྒྲ་སྙན་དཀྲོལ་མ་ཤོག་ལབ་དུས། ཁྱོད་ཚོ་དེ་དྲིལ་བུ་དང་ད་རུ་དེ་ཚོ་དཀྲོལ་རྔ་བརྡུང་འབུ་བརྡུང་། སྒྲ་ཡི་མཆོད་པ་ཕུལ་ཤོག་ང་དེ་ཕུལ་མ་ཤོག་ག་རེ་ཟེར་བ། སྤྱིར་བཏང་ཡི་གེ་ང་ཚོ་བདེ་མཆོག་དེ་ཚོ་ནང་ལོགས་ལ་མཆོད་པའི་ལྷ་མོ་དེ་ཚོ་སྒྲ་སྙན་འཁྱེར་མཁན་དེ་འདྲ་ཡོད་རེད་ད། སྒྲ་སྙན་འཁྱེར་མཁན་དང་གླིང་བུ་བཏང་མཁན་དང་། ཨ་ནི་ད་ལྟ་རྒྱ་གར་གྱི་ཏམ་བུ་ལ་ཟེར་གྱི་མེད། ཅིག་ང་རོ་ཅིག་མ་སུ་གཉིས་འདི་གདོང་ཡ་རོ་ཞོ་སུ་ནི་གཉིས་འདི་གདོང་ཡ་དེ་གང་ནས་མ་གདོང་ཡ་དེ་གང་ག་ཡོད་རེད་དེ་ཚོ། བླ་རྒན་བླ་ཁེངས་མར་ཁ་ཆེ་ད་ཚོ་རྡོག་རྡོག་བྱས་ན། ང་སྒྲ་ཡི་མཆོད་པ་ཕུལ་མ་ཆོག་ག་རེ་ལ། འདི་གདོང་ན་དཔེ་སྣང་སྐྱིད་པོ་འདུག་འདི་སྒྲ་ཡི་མཆོད་པ་ཕུལ་དཔེ་ཡག་པོ་འདུག་ཟེར། ད་བླ་རྒན་དེ་འདྲ་བྱས་ནས་དགེ་ཕྲུག་འདྲ་པོ་དང་དཔོན་པོ་ཉག་འདྲ་སུ་ཁ་མེད་པ་དྲག་ད་དགུང་ལོ་ཡར་མཐོ་པོ་ཆགས་ན་རྒྱུ་ཁོ་རང་ད་ཁ་ལག་ལེན་ག་འགྲོ་ན་དང་ག་པར་ཡར་འགྲོ་ན་མར་འགྲོ་ན་ཅིག་ཁོ་རང་རང་དེ་འདྲ་རང་མགོ་སྟོན་ཅིག་བྱེད་མཁན་ཅིག་རེད་ཤག་དེ་ནས་ད་ཡར་ལོ་ཆེན་པོ་ཆགས་ཏོག་ཙམ་ན་ནས་སྨན་ཁང་འགྲོ་དུས་ད་ཁྱོད་དེ་ཀན་སར་ཟེར་མཁན་དེ་རེད་ཤག་ད་དེ་བཅོས་ཡ་དེ་ཁག་པོ་རེད་ཤག་རོ། བཅོས་རྒྱུ་ཁག་པོ་རེད་ཤག་ཟེར་ནས་དེ་ལབ་རེད་ཟེར། ད་བླ་རྒན་གྱིས་འོ་ད་ཐག་གཅོད་དེ་ངས་བྱེད་ཀྱི་རེད། ད་བྱེད་སྟངས་ན་ཚ་འདི་ལ་ངས་བྱེད་སྟངས་ངས་ཤེས་ཀྱི་རེད་ཟེར་ལབ་རེད་ཟེར་རོ། འདི་འདྲ་གོ་རྒྱུ་རེད་བཏང་ཡིན་ཟེར་ད། དེ་ནས་བླ་རྒན་ཡི་གེ་ཡ་ད་མི་ཚོ་ལ་ནད་གཡོག་རྒྱུག་ཡ་དང་ད་ཅིག་དེ་བ་ཉི་ས་ན་ལྷག་ད་ནད་གཡོག་རྒྱུག་མཁན་རག་གི་ཡོད་མེད་གང་ཞིག་རག་ན་ཡ་ད་འདི་ཚོ་ལ་དཀའ་ལས་སྤྲད་ཀྱི་རེད་དྲན་ཡིན་ཟེར་རོ། བླ་རྒན་ཁང་པ་ཡི་གེ་ཐོག་རྩ་གསུམ་སྒང་ལ་ཡར་འགྲོ་འདི་ནས་མར་མཆོངས་ཤར་སྙིང་རྗེ། རེད་དོ། ད་བསམ་བློ་ཅིག་བཏང་སྟངས་མ་འགྲིག་ན་ང་ཚོ་འདི་སྤྲིན་དཀར་ལགས་གཉིས་འདུག་སེ་འདི་བྲིས་དོ། སྤྲིན་དཀར་ལགས་གཉིས་ཀློག་ཡིན་པས། ཀློག་ཚར་བས། འོ་དེ་འདི་ན་ཀློག་དང་ད། ང་ཚོ་ཡི་གེ་ཁ་ཡིན་གོ། སྐབས་གཅིག་ལ་འོད་མའི་ཚལ་ནང་ལ་དགེ་སློང་མང་པོ་རང་ཤི་རྒྱག་ཡིན་པ་རེད་བ། ད་འཁོར་བ་སྡུག་བསྔལ་གྱི་རང་བཞིན་དེ་འདྲ་ཛ་དྲག་པོ་དེ་ང་ཚོ་བསམ་བློ་བཏང་རྒྱུ་མེད་ཡིན་འདུག་བ། དེ་ལ་སེམས་པ་བཟོ་གི་ཡོད་རེད་བ། རེད་བ། སེམས་པ་བཟོ་གི་ཡོད་རེད་བ། ད་ཐོ་ཁོ་འདི་སྒྱུ་མ་དེ་གི་མིག་འཕྲུལ་དེ་གི་ཁོ་ལྟད་མོ་ལྟ་མཁན་དེ་ཚོ་ཧང་སང་བཅུག་གི་ཡོད་རེད་བ། སེམས་པ་དེ་ཧང་སང་ཆོག་ཆོག་འདྲ་བོ་ཞིག་གོ་རེད་བ། ཛ་དྲག་པོ་དེ་འདྲ་ང་ཚོ་སེམས་བཟོ་རྒྱུ་ཡོད་མ་རེད། ད་དེ་འདྲ་བྱས་ནས་དཔེ་སྡུག་བསྔལ་གྱི་ད་འཁོར་བ་དེ་དཔེ་སྡུག་བསྔལ་གྱི་རང་བཞིན་ད་དཔེ་ཐབས་སྐྱོ་པོ་ཅིག་བ་སུ་མི་འདུག་ཡ་རེད་བ་ཅིག་ཕ་དེ་འདྲ་རེད་བ། ཁོ་བསམ་བློ་བཏང་རེད་བ། བསམ་བློ་བཏང་དུས་ད་ང་ཚོ་འོ་དེ་ནས་སྒོམ་པ་མངོན་དུ་བྱ་ལམ་སྒོམ་པ་བྱེད་ས་དེ་ཚོ་བསམ་བློ་ཤུགས་མང་མང་བཏང་དགོས་ཀྱི་ས་རེད་བ། སྒོམ་ལམ་གཉིས་དེ། དེ་མ་བཏང་བ་བྱས་དེ་ཕར་ཕྱོགས་དེ། ཕྱི་རྒྱལ་དེ་ཚོ་ཁ་ཤས་ཁོ་ཚོ་དེ་འདྲའི་དོ་སྣང་བྱུང་འདུག་བ། ཨ་ཙི་ད་ནང་པ་དེ་ཚོ་སྙིང་རྗེ་ཁོ་སྡུག་པ་རྐྱང་རྐྱང་སྡུག་བསྔལ་རྐྱང་རྐྱང་བསམ་བསྡད་ཀྱི་འདུག་ཟེར། ཁོ་ཚོ་ཁ་ལག་ཟ་མི་དགོས་ནི་ཆ་ངེས་སུ་མི་འདུག་ཟ་མི་དགོས་ནི་བཏུང་མི་དགོས་ནི་གོན་མི་དགོས་ནི་སུ་ཆ་ངེས་ཅིག་བསྟན་ཡ་ཡོད་མ་རེད་བ་ཡ། ཆུ་ལུད་སུ་གང་བསྟན་ཡ་མི་འདུག་བ་རེད་བ། ཟ་དགོས་ཀྱི་འདུག་བཏུང་དགོས་ཀྱི་འདུག་གོན་དགོས་ཀྱི་འདུག་ན་སོང་ན་སྨན་ཁང་འགྲོ་དགོས་ཀྱི་འདུག་ད་དེ་ང་ཚོ་དེ་གྲྭ་པ་ཚོ་བྱས་ཙང་དེ་ག་རེ་ར་ཆགས་འགྲོ་ཡིན་ན་བསམ་བློ་བཏང་སྟངས་ག་འགྲིག་མེད་ན། ཁོ་མི་སྐྱ་དེ་ཚོ་ལས་ཁོ་ཚོར་བ་རྣོ་བསྡད་མཁན་འདྲ་བོ་ཅིག་རེད་བ། ཏོག་ཙམ་ན་སོང་ན་དོགས་པ་ཚ་པོ་ར་ཞིག་ང་ཅིག་ན་འགྲོ་དགོས་ས་རེད། ང་ཅིག་ཆག་འགྲོ་དགོས་ས་རེད་བསམ། བུ་ཚོ་དོགས་པ་ཆགས་དེ་ནས་འདི་གི་རྐྱེན་བྱས་ནས་བསམ་བློ་རྣམ་པ་ཆགས་ཡོང་འདུག་ཁོ་ཛ་དྲག་པོ་བཟོས་རེད་བ། ད་ཕ་གི་ལས་སྒྱུ་མ་མཁན་ཁོ་རང་གིས། ད་ལྟ་ཁོ་ལ་ཚོར་བ་ཁེ་ཁེ་ཡོད་མ་རེད། ད་ཁོ་ག་རེ་ག་རེ་སྤྲོད་ནས་རེད་བ། དེ་རྒྱ་ལོ་དེ་ལ་སྟོང་པ་སྟོང་རྐྱང་ཅིག་བྱེད་དགོས་རེད་བ། ཁོ་ཚོ་སྐད་འདྲ་བོ་དེ་གཏུབ་ཡ་དེ་འདྲ་བྱེད་ཀྱི་འདུག་ཡ། རེད་བ། སྐད་གཏུབ་ཡ་དེ་འདྲ་མ་རེད་དེ་བཟོས་ཡོད་རེད། འདི་ན་ཁ་རྫུན་མ་རྫུན་ན་རེད། ད་ཁ་འདི་ན་ཁེ་ཁེ་ཡོད་མ་རེད་ད། ང་ཚོ་སྣང་ཚུལ་ནང་བཞིན་ཕ་གིའི་སྒྱུ་མ་སྒྱུ་མའི་གི་ག་ཡིན་དགོས་ང་ཚོ་སྤྲོས་གཞི་འདྲ་བོ་དེ། སྤྲོས་གཞི་ཟེར་དགོས་རེད། ད་འབྱུང་ཁུངས་ཟེར་དགོས་རེད། སྤྲོས་གཞི་ཟེར་དགོས་རེད་བ། སྟོང་པ་སྟོང་རྐྱང་ཅིག་ད་རེད་བ། ཧ་ལམ་བར་སྣང་སྟོང་པ་ལ་འདི་འདྲ་ཡང་སྣང་བཞག་བཟོ་འདྲ་ཆགས་འགྲོ་གི་རེད། གཞི་རྩ་མེད་ཀྱོག་ཅིག་ལ་རེད་བ། ཨ་ནི་དཔེ་དུ་ཛ་དྲག་པོ་རེད་ཅིག་ཁོ། འདི་ཁོ་ཞེ་པོ་བྱས་སོང་བསམ་རོགས་ཅིག་མཐོང་ཧང་སང་རེད་བ། ཧོན་འཐོར། ཧང་སང་ཧོན་འཐོར་ཡག་གི་དེ་སེམས་པ་དེ་ལ་ཞེ་པོ་ཡོད་རེད་བ་དེ། ཁོ་སྒྱུ་མ་ནང་བཞིན་དངོས་གནས་ཆགས་བསྡད་ཡོད་རེད། ཨ་ནི་དེ་སེམས་པ་དེ་ཁོ་ཡར་མར་འགྱུར་ཆེན་པོ། འགྱུར་ཆེན་པོ། རྣམ་རྟོག་གིས་ཁོ་ཡར་མར་ཁྲིད་བདེ་པོ་རེད་བ། ཁྲིད་བདེ་པོ། ཁོ་གཡོ་བདེ་པོ། དམིགས་པ་འདྲ་མི་འདྲ་ལ་ཁོ་གཡོ་བདེ་པོ། ཁོ་སྤྲེའུ་ནང་བཞིན་ཁོ་ཕར་མཆོང་ཆོག་ཆོག་ཚུར་མཆོང་ཆོག་ཆོག་ཕར་རྒྱུག་ཆོག་ཆོག་ཚུར་རྒྱུག་ཆོག་ཆོག་རེད་བ། ས་མཚམས་བསམ་བློ་བཏང་ར་ཨ་ཙི་ད་སོ་སོ་སེམས་དེ་དེ་འདྲའི་འཁྱམ་ཡ་ལ་དགའ་ལ་བསམ་བསམ་འགྲོ་རྒྱུ་རེད་བ། སོ་སོ་དཔེ་ཧང་སང་བཅུག་རེད། དེ་འདྲ་རེད་འཁྱམ་ཡ་ག་ཡིན་ན་ཟེར་རོ། སྐྱག་ལང་ཞེ་པོ་ཤོར་ནས་ཁོ། དམིགས་པ་གཅིག་སྒང་ལ་གཅིག་སྐར་མ་5་ཡག་པོ་ཅིག་སྡོད་རོགས་བྱེད་ཀྱི་མི་འདུག་འོ་དེ་རེད་ཤག་ད། ད་ག་ཡིན་ན་ཅིག་དེ། མདོ་དེ་ག་བ་ལ་ཡོད་རེད་ས། ད་མདོ་དེ་མི་དགེ་ཚུར་དྲངས་བཞག་དེ་འདྲ་རེད་བ། ག་བ་དང་། མདོ་དེ་མི་དགེ་ལ། ཨ་ལས་འཇམ་དཔལ་རྣམ་པར་རོལ་པའི་མདོ་ལ་དྲངས་རེད་པས། ཨ་ནི་འཇམ་དཔལ་རྣམ་པར་རོལ་པའི་མདོ་དེ་ཐེག་དམན་གྱི་མདོ་རེད་པས་ནི། ཁོ་རང་ཚོ་དེ་པཱ་ལི་སྐད་ནང་ལ་ད་དེ་འདྲ་ཅིག་ཡོད་མེད་འགྲོ་ཡ་ན་རེད་བ། ཚིག་ཏོག་ཙམ་མི་འདྲ་ཡོད་ཆོག་གི་རེད་བ། འགྱུར་དང་དེ་འདྲ་གི་ཡང་མ་ཁྱད་པར་བྱས་ནས་ལྟ་ཡ་རེད་ད། འདི་ཐེག་དམན་གྱི་མདོ་ཡིན་དང་ག་རེ་རེད། དཔེ་ལྔས་འདུ་བྱེད་རྣམས་རང་བཞིན་མེད་པར་དཔྱད་པ་ཡིན་ནོ་ཟེར་བ། ད་དཔེ་ལྔ་པོ་དེ་གིས་ཕུང་པོ་ལྔ་དེ་རང་བཞིན་མེད་པར་བསྟན་གྱི་རེད་གསུང་གི་ཡོད་རེད་བ། ད་ཁོ་རང་ཚོ་རང་རྒྱུད་པ་མན་ཆད་ཀྱི་ད་གོ་བ་ལོགས་ཀ་ག་ཡིན་ན་བརྒྱབ་ཀྱི་ཡོད་རེད་ད། དེ་གསལ་པོ་ཅང་མི་འདུག་བ། རེད་བ། བྱང་ཆུབ་སེམས་འགྲེལ་ལས། སྟོན་པས་ཉན་ཐོས་རྣམས་ལ་ཕུང་པོ་ལྔ་དང་བྱང་སེམས་རྣམས་ལ། གཟུགས་དབུ་བ་སོགས་ལྔ་དང་འདྲ་བར་བཤད། ཅེས་ཁྱད་པར་ཕྱེ་བ་ནི་རེ་ཞིག་དེ་ཁོ་ན་ཉིད་རྟོགས་མི་ནུས་པའི་ཉན་ཐོས་ལ་དགོངས་ཀྱི་ཉན་ཐོས་ཐམས་ཅད་ལ་མིན་ཏེ། དེ་ཉིད་ལས་གང་དག་སྟོང་ཉིད་མི་ཤེས་པ་དེ་དག་ཐེག་པ་བསྟན་པ་ཡིན། འགྲོ་དྲུག་སྲིད་པའི་བཙོན་ར་ནས། རྨོངས་པ་དེ་དག་འཁོར་བར་འགྱུར་ཞེས་གསུངས་པའི་ཕྱིར་རོ། དེ་འགྲིག་གི་འདུག་དེ་ལས་དེ་གི་དོགས་སེལ་འདྲ་བ་ཞིག་གནང་སོང་ཨ། ད་ཐེག་དམན་གྱི་སྡེ་སྣོད་དུ་ཆོས་རང་བཞིན་མེད་པའི་དོན་འདི་ཉིད་སྟོན་པར་མཛད་པ་ན། ད་རིན་ཆེན་ཕྲེང་བ་ཚིག་དེ་གོ་ཁག་པོ་ཞེ་པོ་ཅིག་རེད་ཤག་ཡ་འདི། རེད་བ། འདི། མི་དགེ་འོག་ལ་ད་མདོ་ཅིག་འདྲེན་དགོས་རེད། མདོ་དེ་གི་དོན་དག་དེ། མདོ་དེ་གི་དོན་དག་དེ། ཨ་ནི་ཉན་ཐོས་དེ། ག་རེ་ཟ། ཉན་ཐོས་སྡེ་གཉིས་ཀྱིས་ཁོ་རང་། ཐེག་དམན་མདོ་དེ་གི་དོན་དག་ཅིག་བཤད་བསྡད་ཀྱི་རེད་དེ། ཇི་ལྟ་བ་བཞིན་དུ་འཆད་ནུས་ཀྱི་མ་རེད་རེད་བ། ད་མདོ་དེ་གི་དོན་དག་དངོས་གནས་ཅིག་འཆད་ནུས་པ་ལ། དེ་ནི། འདི་ག་རེ་ཟ། ཆོས་ཐམས་ཅད་གདོད་མ་ནས་རང་བཞིན་གྱིས་ཟད་པ་རེད་བ་ཅིག་ལ་གོ་དགོས་ཡོད་པ་ཅིག་གསུངས་ཡོང་འདུག་འོ་དེ་རེད། ཐེག་དམན་གྱི་སྡེ་སྣོད་དུ་ཆོས་རང་བཞིན་མེད་པའི་དོན་འདི་ཉིད་སྟོན་པར་མཛད་པ་ན་རིན་ཆེན་ཕྲེང་བ་ལས། རིན་ཆེན་ཕྲེང་བ་ལས། ཐེག་པ་ཆེ་ལས་སྐྱེ་མེད་དེ། གཞན་གྱིས་ཟད་པ་སྟོང་པ་ཉིད། ཟད་དང་མི་སྐྱེ་དོན་གཅིག་ཏུ། གཅིག་པ་དེ་ཕྱིར་བཟོད་པར་གྱིས། ད་ཤེར་ཕྱིན་གྱི་མདོ་ལ་སོགས་པའི་ཆོས། ཐེག་ཆེན་གྱི་མདོ་དེ་ཚོ། སྡེ་སྣོད་དེ་ཚོ་སྐབས་སུ། ཆོས་རང་བཞིན་གོ་ག་ཚ་དེ། སྟོང་ཉིད་བསྟན་ཡ་དེ། སྟོང་ཉིད་བསྟན་ཡ་དེ་ཆོས་ཐམས་ཅད་སྐྱེ་བ་མེད་པར་བསྟན་པ་རེད་བ། ཆོས་ཐམས་ཅད་སྐྱེ་བ་མེད་པ་ཟེར་ད་ང་ཚོ་དེ་འདྲ་ཟེར་ཡིན་པ། ཆོས་ཐམས་ཅད་ངོ་བོ་ཉིད་མ་མཆིས་པ། ཆོས་ཐམས་ཅད་མ་སྐྱེས་པ། རེད་བ། མ་འགགས་པ། གཟོད་མ་ནས་ཞི་བ། རང་བཞིན་ཡོངས་སུ་མྱ་ངན་ལས་འདས་པ། ཤེར་ཕྱིན་མདོ་ཡི་ང་ཚོ་དོན་ཚན་ལྔ་དེ་འདི་ཡིན་པ་རེད་བ། གོ་ལ་བབ་པ་ཤེར་ཕྱིན་མདོ་ཡི་ཡ་དོན་དག་ཡང་དག་འཕགས་ཀྱི་དགོངས་གཞི་ཡ་བྲིས་དུས་ཙམ་པ་ནི་འདི་ཚོ་ག་རེ་ལ་དགོངས་ནས་གསུངས་པ་ཡིན་ཟེར་བ། རེད་བ། ཆོས་ཐམས་ཅད་ངོ་བོ་ཉིད་མ་མཆིས་པ་གསུངས་པའི་དགོངས་གཞི་ག་རེ་ཡིན་རེད་བ། མ་སྐྱེས་པ་གསུངས་པའི་དགོངས་གཞི་ག་རེ་ཟེར་དེ་འདྲ་བྱས་ནས་ཁྲིད་ཡོད་པ་རེད་བ། འོ་ད་དེ་རེད། གཞན་ཟེར་དེ་གཞན། ཐེག་པ་དམན་པའི་སྡེ་སྣོད། ད་ཁྱེད་རང་ཚོ་ལ་གྲགས་པའི་སྡེ་སྣོད་དུས་སུ་སྐབས་སུ། ཨ་ནི་ཟད་པ་ཟེར་དེ་འདྲ་ཚིག་དེ་རིགས་བསྟན་བཞིན་ཡོད་རེད་ཟེར་བ། ཁྱེད་རང་ཚོ་ལ་ཁ་ཐུག་སྐྱེ་བ་མེད་པ་དེ་ཁོ་བློ་ལ་ཤོང་ཁག་པོ་བྱེད་ཀྱི་ཡོད་དུས། ཟད་པ་ཞེས་པའི་ཚིག་དེ་འདྲ་བེད་སྤྱོད་བཏང་ནས་ཨ་ནི་སྟོང་པ་ཉིད་བསྟན་ཡོད་རེད། ད་ཚུར་རྡོག་རྡོག་བྱེད་ཀྱི་ཡིན་ན། ཨ་ནི་ཉན་ཐོས་ཀྱི་སྡེ་སྣོད་ཀྱི་སྐབས་སུ། ཨ་ནི་ཟད་པ་ཟེར་དེ་འདྲ་བསྟན་པ་དང་། ཐེག་པ་ཆེན་པོའི་སྡེ་སྣོད་ཀྱི་སྐབས་སུ་མི་སྐྱེ་བ། མི་སྐྱེ་བ། རེད་བ། མི་སྐྱེ་བ་གསུངས་པ་དེ་ཚོ་ཚུར་རྡོག་རྡོག་བྱས་ན་དོན་དག་གཅིག་འགྲོ་གི་ཡོད་རེད་ཟེར་བ། གོ་བ་ལེན་སྟངས་ཤེས་མ་ཤེས་ཀྱི་ཁྱད་པར་རེད་མ་གཏོགས། གོ་བ་ལེན་ཤེས་ན་དེ་གཉིས་དོན་དག་གཅིག་རེད། རེད་བ། དོན་དུ་ནི་གཅིག་པ། དོན་དག་གཅིག་ལ་གོ་བ་གི་ཡོད་པ་ཡིན་སོང་ཙང་ནི་ད། ཁྱེད་རང་ཚོའི་སྡེ་སྣོད་ནས་གསུངས་པའི་ཟད་པ་བསྟན་པ། སྡུག་བསྔལ་ཟད་པ་བསྟན་པ་དེ་ཚོ་ནི་བློ་ཡུལ་ལ་ཤོང་ནས་ནི་བཟོད་ཐུབ་ཀྱི་འདུག་ན། བཟོད་ཐུབ་ཀྱི་འདུག་ན་ནི་ཐེག་པ་ཆེན་པོའི་སྡེ་སྣོད་ཀྱི་སྐབས་སུ་ཆོས་ཐམས་ཅད་སྐྱེ་བ་མེད་པར་གསུངས་པ་དེ་ཚོ་ཡང་ནི་བཟོད་པ་བྱེད་དང་ཟེར་བ། བཟོད་པ་བྱེད་དགོས་ཀྱི་རེད་ཟེར་བ། བཟོད་པ་བྱེད་ཐུབ་ཀྱི་རེད། བྱེད་དགོས་ཀྱི་རེད་ཟེར་མཁན་འདྲ་ཅིག་རེད། ད་ཡིན་ས་རེད། ཞེས་ཐེག་ཆེན་གྱི་སྡེ་སྣོད་ལས་རང་བཞིན་གྱིས་སྐྱེ་བ་མེད་པ་སྟོང་པ་ཉིད་དུ་བསྟན་པ་དང་། གཞན་ཏེ་ཐེག་དམན་གྱི་སྡེ་སྣོད་ལས་སྟོང་པ་ཉིད་སྟོན་པ་ན་འདུ་བྱེད་ཟད་པར་བསྟན་པས་སྟོང་པ་ཉིད་སྟོན་པ་གཉིས་དོན་གཅིག་པས་ཐེག་ཆེན་ལས་སྟོང་ཉིད་བསྟན་པ་ལ་མི་བཟོད་པ་མ་བྱེད། ཐེག་ཆེན་ལས་སྟོང་ཉིད་བསྟན་པ་ལ་མི་བཟོད་པ་མ་བྱེད་ཅེས་གསུངས་སོ། མ་བྱེད་ཅེས་གསུངས་སོ། ད་འདི་ཚོ་ཕལ་ཆེར་འདི་ཆགས་བསྡད་ཡོད་རྒྱུ་རེད་ད། རིན་ཆེན་ཕྲེང་བ་ནང་ལ་ཐེག་ཆེན་བཀའ་བགྲོ་གི་གཞུང་མང་པོ་སླེབས་ཀྱི་འདུག་ཨ། ད་འདི་ཚོ་གྲངས་གཅིག་ཡིན་ས་རེད། ཐེག་པ་ཆེན་པོའི་མདོ་ཁོ་རང་མི་བཟོད་པ་བྱས་ནས་རྩ་བ་ཉིད་ནས་ཤེར་ཕྱིན་གྱི་མདོ་འདི་ཚོ་སངས་རྒྱས་ཀྱི་བཀའ་ཁོ་རང་མ་རེད་ཟེར་ལབ་ཡོང་གི་འདུག་ཨ། བཀའ་རྩ་ནས་མ་རེད་ཟེར་ཏེ། ད་ང་ཚོ་ཐེག་པ་ཆེན་པོའི་སྡེ་སྣོད་དེ་ཚོ་ག་འདྲ་ཡིན་ན། ཅིག་ཤེར་ཕྱིན་གྱི་མདོ་དེ་ཚོ་མར་བྱ་རྒོད་ཕུང་པོ་རི་ལ་གསུང་དུས་ཅིག་དགེ་སློང་གི་དགེ་འདུན་ཆེན་པོ་དང་བྱང་ཆུབ་སེམས་དཔའི་དགེ་འདུན་ཆེན་པོ་དང་ཅིག་དེ་འདྲ་མ་ཅིག་མང་པོ་ཅིག་གླེང་གཞི་ནང་ལ་བཤད་ན་མང་པོ་ཅིག་ཡོད་བསྡད་མཁན་བཟོ་འདྲ་ཞིག་རེད་བ། ཡོད་དེ་ཡོད་ན་སྐབས་དེ་དུས་སྟོན་པ་ཞལ་བཞུགས་སྐབས་ཀྱི་དགེ་སློང་དེ་ཚོ་མར་དེ་འདྲའི་ཤེར་ཕྱིན་གྱི་མདོ་གསུང་ས་ན་དེ་འདྲ་ཡོད་ན་རེད་བ། འདི་གི་སྟོན་པ་མྱ་ངན་ལས་འདས་པའི་ཕྱི་ལོ་དེ་ལ་ནི་ཁོ་རང་ཚོ་བཀའ་བསྡུ་ཅིག་བྱས་པ་རེད་ད། འོད་སྲུང་ཆེན་པོ་དང་། དགྲ་བཅོམ་པ་འོད་སྲུང་ཆེན་པོ། ཨ་ནི་དགྲ་བཅོམ་པ་ཀུན་དགའ་བོ། སྟོན་པའི་ཉེ་གནས་ཀུན་དགའ་བོ། ཨ་ནི་ཉེ་བར་འཁོར་གསུམ་དེ་གི། སྡེ་སྣོད་གསུམ་གྱི་སྡེ་སྣོད་གསུམ་མར་བསྡུས་པ་རེད་བ། བསྡུ་སྟངས་དེ་ད་ཁོ་རང་ཚོ་བློ་ལ་ཡོད་པ་དེ་མར་སྐྱོར་བཞག་པ་རེད་བ། ད་ཤེར་ཕྱིན་གྱི་མདོ་དེ་མངོན་པའི་སྡེ་སྣོད་ཁོངས་ལ་འགྲོ་གི་ཡོད་དུས་མངོན་པའི་སྡེ་སྣོད་མར་བསྡུ་དུས་ཙམ་ནས། འདི་ན་མེད་རེད་ད། ཤེར་ཕྱིན་གྱི་མདོ་ཁྱོན་ནས་འདི་ན། དགྲ་བཅོམ་པ་500་འཛོམས་ནས་ང་ཚོ་དེ་བྱས་ཡིན་པ། དགྲ་བཅོམ་པ་500་དེ་གི་ཉན། ཨ་ནི་འོད་སྲུང་ཆེན་པོ་དང་། ཀུན་དགའ་བོ་དང་། ཉེ་བར་འཁོར་གསུམ་གྱི་ཁོ་རང་རིམ་པ་བཞིན་དུ་མར་བྱས་ནས། སྡེ་སྣོད་གསུམ་སོ་སོ་སོ་གི་ལོགས་ཀ་བྱས་ནས་མར་སྐྱོར་ཡོད་རེད་བ། སྐྱོར་དུས་གོ་མ་སོང་ཟེར་གོ་སོང་། ལ། བཀའ་བསྡུ་ནང་ལ་མི་འདུག་ཟེར་དེ་ན། ཕྱོགས་གཅིག་བྱས་ན་ཡོད་དགོས་ངེས་བཟོ་འདྲ་ཞིག་ཟེར་བ། ད་ཤཱ་རིའི་བུ་དང་། མོའུ་འགལ་གྱི་བུ་དང་ཨ་ནི་དགྲ་བཅོམ་པ་འོད་སྲུང་ཆེན་པོ་ལ་སོགས་པ་དེ་ཚོ་ལ་གསུང་དགོས་མཁན་འདྲ་པོ་ཞིག་རེད་བ། དེ་ཚོ་གིས་མ་གོ་མདོག་མདོག་བྱས་བྱས་ཡིན་ན་ཨ་ནི་དངོས་གནས་མ་གོ་ཡིན་ན་ད་དེ་རེད་འདུག་བ། ད་ཤཱ་རིའི་བུ་ཆ་བཞག་ན་ང་ཚོ་འཕགས་པ་སྤྱན་རས་གཟིགས་དང་ཨ་ནི་འདི་ཤེས་རབ་སྙིང་པོ་དེ་དྲི་བ་དྲིས་ལན་བྱས་པ་ཡིན་ཟེར་གོ་རེད་བ། རེད་བ། ཡང་དེ་ཐུན་མོང་མ་ཡིན་པའི་སྣང་ངོ་འདྲ་པོ་ཅིག་ལ་ཅིག་ཡིན་བསྡད་པའི་བཟོ་འདྲ་ཅིག་རེད་བ། ད་གང་བྱེད་དེ་ཚོ་ཁོ་བཀའ་དུ་མ་བསྡུ་བ་པོ་དེ་ཡི་གེ་དེ་ས་བཅུ་ལ་གནས་པའི་སེམས་དཔའ་དེ་འདྲ་གི་རེད་བ། ཁོ་ཕར་བསྡུས་ནས་མར་སླེབས་ཡོང་རེད་བ་ཅིག་གསུངས་བསྡད་ཀྱི་འདུག་བ། ད་ལྕགས་སྲིན་མོ་ཞེ་པོ་རེད་ད་དེ། ད་ང་ཚོ་པཱ་ལིའི་ཆོས་བརྒྱུད་འཛིན་མཁན་གྱི་གནས་བརྟན་སྡེ་པ་གི་མཁས་པ་དེ་ཚོ་མཉམ་དུ་དྲང་པོ་དྲང་བཞག་བྱས་ནས་ཚུར་མགོ་སྐོར་བྱས་ཅིག་བསྡད་ནས་ཅིག་བསྡད་ན་རེད་བ། དེ་བར་ང་ཚོ་སྟོང་ཆ་ཆེན་པོ་ཞིག་ལྷག་འགྲོ་གི་རེད། དེ་སྟོང་ཆ་དེ་ཡང་སྐོང་དགོས་ཀྱི་རེད་བ། སྐོང་ཡང་དཀའ་ལས་ཁག་པོ་ཡོད་རེད། ད་ང་རང་ཚོ་ནང་ཚགས་ད་དེ་འདྲ་རེད་སྒྲུབ་པ་རེད་ཅིག་རེད་ལབ་བྱས་ན་འགྲིག་མདོག་ཁ་པོ་རེད་རེད་བ། ནང་ཚགས་ནང་ཚགས་སྐད་ཆ་ནང་ཚགས་རེད་བ། ད་ད་ལྟ་དེ་ཐེག་པ་ཆེན་པོའི་ཨ་ནི་སྟོང་ཉིད་བསྟན་པ་དེ་ཚོ་ལ་ཨ་ནི་མི་བཟོད་པ་བྱས་རོ། སངས་རྒྱས་བཀའ་ཁོ་རང་མ་རེད། བློ་ཡུལ་ཁོ་རང་ཁོ་ཚོ་ཤོང་གི་མ་རེད་བ་ད་དེ། ད་འདི་གཉིས་དོན་གཅིག་ལུགས་ལ། འོ་དེ། ད་རིན་ཆེན་ཕྲེང་བ་ནས་གསུངས་པ་དེ། གཞན་གྱིས་ཟད་པ་སྟོང་པ་ཉིད། ཟད་དང་མི་སྐྱེ་དོན་གཅིག་ཏུ། སྐྱེས་པ་དེ་བཞིན་བཟོད་པ་ཅི་ཟེར་དེ། དོན་གཅིག་ལུགས་དེ་ད་རྙོག་དྲ་ཚ་པོ་འདུག་འདི་གཉིས་དོན་གཅིག་ལུགས་ལ་ཁ་ཅིག་ན་རེ། ཉན་ཐོས་པ་རྣམས་དངོས་པོ་ལ་ཟད་པ་ཁས་ལེན་ན། རང་བཞིན་ཡོད་ན་ཟད་པ་མི་རིགས་པས། དེ་ཁས་ལེན་ན་དང་པོ་ནས་རང་བཞིན་མེད་པ་ཁས་ལེན་དགོས་པས། དེ་གཉིས་དོན་གཅིག་གོ་ཞེས་འཆད་པ་ནི་ཤིན་ཏུ་མི་འཐད་དེ། དེ་ལྟ་ཡིན་ན་དབུ་མ་པས་ཡོད་པར་འདོད་པའི་མྱུ་གུ་ལ་སོགས་པའི་ཆོས་གང་ཁས་ལེན་པ་ལ་ཡང་རྒྱུ་མཚན་དེ་ཡོད་པས། མྱུ་གུ་ལ་སོགས་པ་ཐམས་ཅད་དང་། ཨ་ནི་ག་རེ་རེད། མྱུ་གུ་ལ་སོགས་པ་ཐམས་ཅད་དང་སྟོང་པ་ཉིད་གཉིས་དོན་གཅིག་ཏུ་ཧ་ཅང་ཐལ་བར་འགྱུར་བའི་ཕྱིར་རོ། རེད་བ། ད་ཁོ་རང་སྤྱིར་བཏང་ཁོ་རིགས་པའི་ཕུལ་མཚམས་བཤད་ཤེས་ན། ག་རེ་ཟ། གང་ལ་སྟོང་པ་ཉིད་རུང་བ་དེ་ལ་ཐམས་ཅད་རུང་བར་འགྱུར་རེད་བ། གང་ལ་སྟོང་ཉིད་མི་རུང་བ་དེ་ལ་ཐམས་ཅད་མི་རུང་འགྱུར་ཟེར་བ། ད་རང་བཞིན་གྱིས་སྟོང་པའི་སྟོང་ཉིད་འཇོག་མ་ཤེས་ན། རྟེན་འབྲེལ་གང་ཡང་མི་འཐད་པ་རེད་བ། ཁོ་རྟེན་འབྲེལ་མ་ཡིན་པའི་ཐག་གཏོང་ཐུབ་ཀྱི་ཡོད་རེད་བ། རྟེན་འབྲེལ་མ་ཡིན་པའི་ཐག་གཏོང་ཐུབ་ཀྱི་ཡོད་དུས་ད། ཆོས་གང་རེ་ཁས་ལེན་ན་ཡང་ད། ཁོ་ལ་མི་དགེ་རྟགས་གསལ་དང་མ་སོང་ན་བཏང་ས་ཅིག་ཡོད་རེད་བ་རེད་བ། བུམ་པ་ཁས་ལེན་ན་འདྲ། ཀ་ཁས་ལེན་ན་འདྲ། ཡོད་ལབ་ན་འདྲ། མེད་ལབ་ན་འདྲ། ཁ་ལག་ཟ་གིན་ལབ་ན་འདྲ། ཚང་མ་ལ་བཏང་ཡོད་ཟེར་བ། ད་འདི་ཆགས་འགྲོ་གི་རེད་ཟེར་ཏེ། རང་བཞིན་ཡོད་ན་ཟད་པ་མི་རིགས་ཟེར་དེ་ད་འགྲིག་གི་མི་འདུག་བ། ཟད་པ་ཁས་ལེན་ཤག་ཟད་པ་ཁས་ལེན་ན་དང་པོ་ཉིད་ནས་རང་བཞིན་མེད་པ་ཁས་ལེན་དགོས་ཀྱི་རེད། རེད་བ། ད་བུམ་པ་ཁས་ལེན་ན་ཁོ་ལྟོ་ལྡིར་ཆོས་ཅན་ཆོས་ཅན་དོན་བྱེད་ནུས་པའི་དངོས་པོ་ཞིག་ཁས་ལེན་དགོས་རེད་བ། རེད་བ། དེ་རང་བཞིན་མེད་པ་ལ་ཆོས་ཅན་དོན་བྱེད་ནུས་པ་འཐད་ཀྱི་རེད་མ་གཏོགས་རང་བཞིན་གྱིས་གྲུབ་པ་ལ་ཆོས་ཅན་དོན་བྱེད་ནུས་པ་འཐད་ཀྱི་མ་རེད་བ། རེད་བ། དེ་ནི་བུམ་པ། ཐེག་དམན་གྱི་མདོ་ལས་བུམ་པ། ལྟོ་ལྡིར་ཆོས་ཅན་ཆོས་ཅན་དོན་བྱེད་ནུས་པ་བསྟན་པ་དང་། ཐེག་ཆེན་གྱི་མདོ་ལས་སྐྱེ་བ་མེད་པ་བསྟན་པ་གཉིས་དོན་གཅིག་ལབ་དགོས་ཤེས་ཀྱི་རེད་ས། རེད་བ། དེ་ཧ་ཅང་ར་ཐང་མ་སོང་བས། ཧ་ཅང་ག་ས། ཧ་ཅང་ཐལ་བར་འགྱུར་བའི་ཕྱིར་རོ་ཅེས་ཡ། རིན་ཆེན་ཕྲེང་བའི་འགྲེལ་པར། སྐྱེ་བ་མེད་པ་དང་སྐད་ཅིག་མ་ལ་དོན་གྱི་ཁྱད་པར་འགའ་ཡང་མེད་དོ་ཞེས་པ་ཡང་གཞུང་དོན་མ་གོ་བའི་བཤད་པའོ། ཨ་ལས་ད་སློབ་དཔོན་མི་ཕམ་བཤེས་གཉེན་གྱིས་ཅིག་ཡོད་ས་རེད། ག་ས་རིན་ཆེན་ཕྲེང་བའི་འགྲེལ་པ་ཅིག་འདུག་བ། འོ་འདི་གི་ཡང་། སྐྱེ་བ་མེད་པ་དང་སྐད་ཅིག་མ་ལ་དོན་གྱི་ཁྱད་པར་འགའ་ཡང་མེད་ཟེར་དེ་ཡང་གཞུང་དོན་མ་གོ་བའི་བཤད་པ་རེད། ད་ང་ཚོ་དེ། གང་ཞིག་རྐྱེན་ལས་སྐྱེས་པ་དེ་མ་སྐྱེས་ཟེར་དགོས་རེད་བ་ཡ། དེ་ལ་སྐྱེ་བའི་རང་བཞིན་ཡོད་མ་ཡིན་རེད་བ། གང་ཞིག་སྟོང་ཉིད་ཤེས་དེ་བག་ཡོད་ཡིན། ག་རེ་ཟེར། རྐྱེན་ལ་རག་ལས་གང་ཡིན་སྟོང་པ་ཤེས་རེད་བ། གང་ཞིག་སྟོང་ཉིད་ཤེས་དེ་བག་ཡོད་ཡིན་ཟེར། འོ་དེ། བྱེད་དུས་ཁོ་རང་། སྐྱེ་བ་མེད་པ་བསྟན་པ་ད་ག་རང་གིས་ཁོ་རང་ཚུར་གོ་དགོས་ཡ་དེ་ཐ་སྙད་དུ་སྐྱེ་བ་ཡོད་པ་ཚུར་གོ་དགོས་ཀྱི་ཡོད་རེད་ད་རེད་བ། ཐ་སྙད་དུ་སྐྱེ་བ་དེ་དང་སྐད་ཅིག་སྐད་ཅིག་གིས་འཇིག་པ་གཉིས་དོན་གཅིག་འགྲོ་གི་རེད་བ། ད་ལྟ་སྐྱེ་བ་མེད་ཟེར་ཡ་དེ། དགག་བྱ་དོན་དམ་པར་གྲུབ་པའི་ཁོ་སྐྱེ་བ་བཀག་གི་ཡོད་རེད་བ། དོན་དམ་པར་གྲུབ་པའི་སྐྱེ་བ་བཀག་པ་དེ་དང་། ཨ་ནི་སྐད་ཅིག་མ་གཉིས་དོན་གཅིག་ཟེར་ན་ཡང་ཏག་ཏག་འགྲོ་གི་མ་རེད་དེ། རེད་བ། དེ་འགྲོ་གི་མི་འདུག་རིགས་པ་60་པའི་འགྲེལ་པར། ད་ད་ཅི་ང་ཚོ། ཐེག་དམན་གྱི་མདོ་ལས་ཨ་ནི། ཟད་པ་བསྟན་པ་ཟེར་ཏེ་འདུ་བྱེད་ཟད་པ་བསྟན་པ་དང་། འདུ་བྱེད་ཟད་པ་བསྟན་པ་བསྟན་ས་ཅིག་ཡོད་པ་བྱས་ནས། དེ་དང་ཨ་ནི་ཐེག་པ་ཆེན་པོའི་མདོ་ལས་སྐྱེ་མེད་བསྟན་པ་གཉིས་དོན་གཅིག་གྱུར་གྱི་ཕ་གི་ད། ཟད་པ་བསྟན་བྱེད་ཀྱི་མདོ་ཅིག་ཡོད་རེད་བ། འོ་དེ་ཚོ་འགྲོ་གི་འདུག་རིགས་པ་60་པའི་འགྲེལ་པར་དྲངས་པའི་ཐེག་དམན་གྱི་མདོ་ལས། གང་སྡུག་བསྔལ་དེ་མ་ལུས་པ་སྤངས་པ། ངེས་པར་སྤངས་པ། འདི་གོ་ཁག་པོ་ཞིག་འདུག་བྱང་བར་གྱུར་པ། ཟད་པ། བྱང་བར་གྱུར་པ། ཟད་པ། འདོད་ཆགས་དང་བྲལ་བ། ཟད་པ། འདོད་ཆགས་དང་བྲལ་བ། ནི་ད་ཞེས་པ་སོགས་ལ་ལྟོས་ན་ཟད་པ་ཟེར་དུས་པར་ལ་ཤད་ཅིག་རྒྱབ་དགོངས་སུ་རེ་མི་འདུག་ཟད་པ་འདོད་ཆགས་དང་བྲལ་བ། ཟད་པ་འདོད་ཆགས་དང་བྲལ་བ། ཁོ་གཉིས་མཉམ་དུ་མ་རེད། ཟད་པ་འདོད་ཆགས་དང་བྲལ་བ་ཟེར་མཉམ་དུ་ཟེར་རྒྱུ་མ་རེད། ཁོ་རང་ཟད་པ་འདོད་ཆགས་དང་བྲལ་བ་རེད་བ། འདུག་སེ་འགྲོ་གི་རེད། ད་འགོག་པ། ཉེ་བར་ཞི་བ། ནུབ་པ། སྡུག་བསྔལ་གཞན་གྱིས་མཚམས་མི་སྦྱོར་ཞིང་། མི་འབྱུང་མི་སྐྱེ་བ་འདི་ནི་ཞི་བ། འདི་ནི་བྱ་ནོན་པ་སྟེ། འདི་ལྟ་སྟེ་ཕུང་པོ་ཐམས་ཅད་ངེས་པར་སྤངས་པ། ད་མིང་གི་རྣམ་གྲངས་མང་པོ་ཞེ་པོ་འདི་འདྲ་གསུངས་ག་ག་ཡིན་ན་དེ། འདི་ལྟ་སྟེ་ཕུང་པོ་ཐམས་ཅད་ངེས་པར་སྤངས་པ། སྲིད་པ་ཟད་པ། འདོད་ཆགས་དང་བྲལ་བ། འདོད་ཆགས་དང་བྲལ་བ། ད་རྟགས་དེ་ལ་ཡང་ཟད་པ། ཟད་པ་འདོད་ཆགས་དང་བྲལ་གཅིག་སླེབས་སོང་ར། ཡང་འོག་དེ་ལ་ཡང་འདོད་ཆགས་དང་བྲལ་བ་གཅིག་སླེབས་སོང་། འདོད་སྐྱོན་འགྲོ་གི་མ་རེད་པས། སྲིད་པ་ཟད་པ། འདོད་ཆགས་དང་བྲལ་བ་འགོག་པ། མྱ་ངན་ལས་འདས་པའོ་ཞེས་གསུངས་ལ། ད་དེ་དུས་གསུམ་ལ་སྦྱར་ནས་ཅིག་འོག་ལ་མར་ཅིག་ཡོང་གི་ཡོད་དེ། ངས་ང་ཚོ་འགྲེལ་པ་དེ་ཅིག་ཀློག་ཤེས་ན་དེའི་དོན་དག་དེ། དབུ་མ་ར་ས་དེ་ཁོ་རང་ཡོད་པ་ནང་བཞིན་དེ། དེའི་དོན་འགྲེལ་པ་ན་ཟེར་ཏེ། དེའི་དོན་འགྲེལ་པ་ན། ད་ཟད་པ་ཟེར་ཏེ་ང་ཚོ་ཡི་གེ་རྟགས་ལས། གང་སྡུག་བསྔལ་འདི་མ་ལུས་པ་སྤངས་པ་ངེས་པར་སྤངས་པ། བྱང་བར་གྱུར་པ་ཟད་པ་ཟེར་གྱི་འདུག་ར། འོ་དེ་ལས་སྲིད་པ་ཟད་པ་ཟེར་གྱི་འདུག་སྲིད་པ་ཟད་པ། ད་འདི་ཚོ་གི་སྟོང་ཉིད་བསྟན་རེད་ལབ་ན་ད་དཀའ་ལས་ཁག་པོ་རེད་མི་འདུག་ཐེག་ཆེན་གྲུབ་མཐའ་པ་ཚོ་ཉན་ཐོས་སྡེ་གཉིས་ལ་ཨུ་ཚུགས་རྒྱབ་ཤག་ཟེར་རུ་བྱུར་བ་བསྟན་བཞག་ཡོད་རེད། ད་ཁྱོད་ཚོ་འདི་ལ་སྲིད་པ་གི་མི་འདུག་ཞེས་གསུངས་ལ། དེ་ཡི་དོན་འགྲེལ་པ་ན། སྡུག་བསྔལ་འདི་ཞེས་པའི་ཉེ་ཡི་ཚིག་གིས་གསུངས་པའི་ཕྱིར། ད་ལྟ་གྱི་རང་རྒྱུད་ཀྱི་སྡུག་བསྔལ་ལམ་ཕུང་པོ་ཁོ་ནའི་དབང་དུ་མཛད་ནས། ད་ཉེ་ཚིག་སྨོས་ས་གི་ཁོ་རང་འདི་ཕི་གར་ས། འདི་གར་བཞག་གི་རེད་ཟེར་ན། ད་ལྟ་གྱི་དུས་གསུམ་གྱི་ནང་ནས་ད་ལྟ་བ་རེད་བ། ད་ལྟ་བ་ཡིན་མཁན་གྱི་རང་རྒྱུད་ཀྱི་སྡུག་བསྔལ་ལས་སྡུག་བསྔལ་ལམ། ཡང་མིན་ན་ཨ་ནི་རང་རྒྱུད་ཀྱི་ཁོ་ཕུང་པོ་ཁོ་ནའི་དབང་དུ་མཛད་བཞག་པ་ཅིག་བསམ་བློ་གཏོང་དགོས་ས་རེད་བ། འདས་པའི་ཕུང་པོ་དང་མ་འོངས་པའི་ཕུང་པོ་མ་ཡིན་པ་རེད་བ། མ་ལུས་པ་སྤངས་པ་ནས་ནུབ་པའི་བར་དང་། མ་ལུས་པ་སྤངས་པ་ནས་ནུབ་པའི་བར་དང་། དེ་ད་ལྟ་བ་ལ་སྦྱར་བ། མ་ལུས་པ་སྤངས་པ་ནས་ནུབ་པའི་བར་བྱས། དེ་ནས་མ་འོངས་པའི་སྡུག་བསྔལ་གྱི་དབང་དུ་མཛད་ནས། ད་སྐྱེ་འགྱུར་གྱི་སྡུག་བསྔལ་གྱི་དབང་དུ་མཛད་ནས། མ་འོངས་པའི་སྡུག་བསྔལ་གྱི་དབང་དུ་མཛད་ནས་སྡུག་བསྔལ་གཞན་མཚམས་མི་སྦྱོར་བ་ནས། མྱ་ངན་ལས་འདས་པའོ་ཞེས་པའི་བར་དུ་གསུངས་སོ། ད་མཁྲེགས་པོ་འདུག་ཨ། མ་འོངས་པའི་སྡུག་བསྔལ་གྱི་དབང་དུ་མཛད་ནས། མ་འོངས་པའི་སྡུག་བསྔལ་གྱི་དབང་དུ་མཛད་ནས་སྡུག་བསྔལ་གཞན་མཚམས་མི་སྦྱོར་བ་ནས་མྱ་ངན་ལས་འདས་པའོ་ཞེས་པ་གསུངས་སོ། ད་དཔེར་ན་ང་ཚོ། ལྷག་བཅས་དགྲ་བཅོམ་པའི་འབྲས་བུ་ཐོབ་སོང་ན་དེ་ནི། ཁ་སང་ཁོང་ཚོ་འདི་འདྲ་ཟེར་ཡིན་པ་ད། བདག་རབ་ཏུ་བྱུང་བའི་བྱ་བ་བྱས་སོ་རེད་བ། སྲིད་པ་འདི་ལས་གཞན་མི་ཤེས་སོ་ཟེར་བ། ནི། སྡུག་བསྔལ་གཞན་གྱི་མཚམས་མི་སྦྱོར་ཞིང་ཟེར་བ། ད་ང་ཡང་བསྐྱར། འདི། ལས་ཉོན་དབང་གིས་སྐྱེ་བ་ལེན་དགོས་ཡ་མེད་ཟེར་བ། ངེད་ཀྱི་སེམས་དེ། ངེད་ཀྱི་སེམས་དེ་ད། འདི། ལས་ཉོན་དབང་གིས་མར། ཉིང་མཚམས་སྦྱར་གི་མ་རེད་ཟེར་བ། འོ་དེ། ལས་དང་ཉོན་མོངས་དབང་གིས་ཉིང་མཚམས་སྦྱར་བ་དེ་ཁོ། དེ་མཚམས་ཆད་པ་རེད། དེ་ད་ང་འབྱུང་འགྱུར་ལས་ད་དེ་འདྲའི་འདས་པ་དང་ད་ལྟ་བ་ནང་བཞིན་བྱས་ནས་སྡུག་བསྔལ་གྱི་ཕུང་པོ་དེ་བླངས་ནས་དེ་ལ་གནས་ནས་ཨ་ནི་སྡུག་བསྔལ་མྱོང་དགོས་ཡ་མེད་ཟེར་མཁན་བཟོ་ཞིག་རེད་འདུག་ཨ་རེད་བ། མི་འབྱུང་མི་སྐྱེ་བ་འདི་ནི། མི་འབྱུང་མི་སྐྱེ་བ་འདི་ནི་ད་ཁོ་ཚོ་ཉན་ཐོས་སྡེ་གཉིས་ཀྱི་ཟད་པ་ཤེས་པ་དང་མི་སྐྱེ་བ་ཤེས་པ་ཟེར་གཉིས་ཡོད་ཁོ་ཚོ་ལ་རེད་བ། ཟད་པ་ཤེས་པ་རེད་བ། ཟད་པ་ཤེས་པ་ཟེར་ཡ་དེ་ཁོ་རང་། ད་ག་རེ་ཟ། དཔེར་ན་ཨེ་འདྲ་ཟེར་བ། བྱེ་བྲག་སྨྲ་བ་ལུགས་ལ་ང་ཚོ་ལྷག་བཅས་དགྲ་བཅོམ་པའི་འབྲས་བུ་མར་དབང་རྟུལ་དེ་ཚོ་ཉམས་ནས་རྒྱུན་ཞུགས་བར་དུ་མར་ཟག་འགྲོ་གི་ཡོད་བ། འོ་དེ། དབང་རྟུལ་དེ་ཚོ་ད་དབང་པོ་སྦྱངས་ནས་ཁོ་དབང་པོ་རྣོན་པོ་བཟོ་མ་ཐུབ་ཀྱི་བར་ལ་དགྲ་བཅོམ་པའི་འབྲས་བུ་ལ་མར་ཉམས་ཡག་གི་ཉེན་ཁ་དེ་ཡོད་པ་བྱས། རེད་བ། ད་དཔེར་ན་ང་ཚོ་བདག་གསོད་པའི་ཆོས་ཅན། གནས་པ་ལ་མི་སྤྱོད་པའི་ཆོས་ཅན། དེ་རིགས་དགྲ་བཅོམ་དྲུག་ཅིག་བཤད་ཀྱི་ཡོད་བ། འོ་ད། དེ་ཚོ་ཁོ་མར་ཟག་འགྲོ་གི་ཡོད་དུས་ཙང་ཁོ་ཚོ་ཟད་པ་ཤེས་པ་དེ་ཐོབ་ཡོད་རེད་ད། ཟད་པ་ཤེས་པ་ཐོབ་ཡོད་རེད་དེ་མི་སྐྱེ་ཤེས་པ་དེ་ཐོབ་ཡོད་མ་རེད། རེད་བ། ད་ལྟ་ཡི་དབང་དུ་བྱས་པས། ད་ལྟ་ལས་ཁོ་ད། སྡུག་བསྔལ་དེ་མྱོང་མི་དགོས་ཡ་ཁོ་འཁོར་བ་ལ་གནས་སྐབས་ཀྱི་ཐབས་ཡོད་རེད་དེ། མ་འོངས་པ་འབྱུང་འགྱུར་ལ་ཡང་བསྐྱར་དེ་ནི་མར་ཁོ་ལེན་ཡ་གི་ཉེན་ཁ་དང་དེ་ལ་མར་ཟག་འགྲོ་ཡ་གི་ཅིག་ཡོད་རེད་བ། ད་རེད་དེ་ཁོ་ཡང་ཁོ་རང་ཚོ་བཤད་སྟངས་རེད། འབྲས་ལས་ཉམས་པ་འཆི་བ་མེད། བྱ་བ་མ་ཡིན་དེ་མེད་ཅེས་བྱས་པ་རེད། ད་ཕྱི་མ་འོངས་དང་དགྲ་བཅོམ་པ་དེ་ཚོ་འབྲས་བུ་མར་ཉམས་ནས་ཚེ་ད་ག་རང་ལ་གསོ་ཆོག་གི་རེད་ཟེར་གི་རེད་བ་ཡང་། རེད་བ། ད་གང་ཅི། ཁོ་ཚོ་དེ་དབང་རྟུལ་དེ་ཚོས་ཟད་པ་ཤེས་པ་ཐོབ་ཡོད་རེད་དེ། མི་སྐྱེ་བ་ཤེས་པ་དེ་ཐོབ་གི་མ་རེད། དབང་པོ་རྣོན་པོ་དེ་ཁོ་རང་ག་རེ་ཟ། དབང་རྣོན་དེ། ཉན་ཐོས་རིགས་ཅན་དབང་རྣོན་དེ་ཚོ་ཁོ་རང་དགྲ་བཅོམ་པའི་འབྲས་བུ་ཐོབ་དུས་ནས་ཟད་པ་ཤེས་པ་དང་མི་སྐྱེ་བ་ཤེས་པ་གཉིས་ཀ་ཐོབ་འགྲོ་གི་རེད་བ། ད་དེ་འདྲའི་སྐད་ཆ་རེ་བྱས་ན་དེ་རེད་བ། ཁག་གཉིས་ཡོང་དགོས་ཡ་དེ། སྡེ་ཚན་གཉིས་ཡོང་གི་འདུག་བ། ད་ལྟ་བ་ལ་བྱས་དང་འདི་མ་འོངས་པ་བྱས་གཉིས་ཡོང་གི་འདུག་བ། དཔྱད་པ་བྱས་ཏེ། འདི་འདྲ་གཉིས་གསུང་དགོས་པའི་རྒྱུ་མཚན་ག་རེ་ཡིན་པ་ཟེར་མདོ་ལས། མྱ་ངན་ལས་འདས་པའོ་ཞེས་བར་དུ་གསུངས་སོ། སྡུག་བསྔལ་ལ་ཕུང་པོ་འདི་ཞེས་པ་དེ་ཉིད་ཀྱི་བྱེ་བྲག་ཉོན་མོངས་ལ་འཇུག་པའི། ཉོན་མོངས་ལ་འཇུག་པའི་སྤྱི་སྒྲ་བྱེ་བྲག་ལ་འཇུག་པའོ་སྙམ་ན། དེ་ཡང་མི་རུང་སྟེ། སྤྱི་སྒྲ་ནི་སྤྱིའི་དོན་ལ་བཤད་དུ་མི་རུང་ན་བྱེ་བྲག་ལ་མ་ད་ཁོ་འགྲོ་དགོས་ཀྱི་རེད་བ། སྐབས་དེ་སྤྱིའི་དོན་ལ་བཞག་བཞག་ན་འགྲིག་གི་ཡོད་རེད་ཟེར་ད། བྱེ་བྲག་ལ་བཤད་དགོས་མོད་ཀྱང་འདི་ནི་སྤྱི་སྒྲའི་སྟེང་ནས་བཤད་དུ་ཡོད་པའི་ཕྱིར་རོ། དེ་ལྟར་བྱས་ན་དངོས་པོ་སྨྲ་བ་ལྟ། དེ་ལྟར་བྱས་ན་དངོས་པོ་སྨྲ་བ་རྣམས་ལྟར་ན། རྒྱུད་བླ་མ་ལས་ཉོན་མོངས་གདོད་ནས་ཟད་ཕྱིར་རོ་ཞེས་གསུངས་པ་ལྟར། ཕུང་པོ་གདོད་མ་ནས་རང་བཞིན་གྱིས་སྐྱེ་བ་མེད་པས་གདོད་མ་ནས་ཟད་པ་ལ་བཤད་དུ་མི་རུང་བའི་ཕྱིར་རོ། ད་ང་ཚོ་མི་གི་མངོན་རྟོགས་རྒྱན་ནང་ལས། འདི་ལ་བསལ་བྱ་ཅི་ཡང་མེད། གཞལ་བར་བྱ་བ་ཅུང་ཟད་མེད་རོ། ཡང་དག་ཉིད་ལ་ཡང་དག་ལྟ། ཡང་དག་དོན་རྣམ་པར་གྲོལ། གདོད་མ་ནས་ཟད་པ་ལ་བཤད་དུ་མི་རུང་བའི་ཕྱིར། ལམ་གྱིས་མ་ལུས་པ་སྤངས་པ་ལ་བཤད་དགོས་ཤེས་ཀྱི་རེད། འོ་དེ། ལམ་གྱིས་མ་ལུས་པ་སྤངས་པ་ལ་བཤད་དགོས་ན། དེའི་ཚེ་མངོན་དུ་བྱ་རྒྱུ་བའི་མྱང་འདས་ཡོད་པ་ན་མངོན་དུ་བྱེད་མཁན་མེད་པ་དང་། བྱེད་མཁན་ཡོད་པ་ན་ཕུང་པོ་མ་ཟད་པས་མངོན་དུ་བྱ་རྒྱུ་མྱང་འདས་མེད་པར་འགྱུར་བས་མདོ་དེ་བཤད་མི་ནུས་པར་འགྱུར་རོ་ཟེར་གྱི་འདུག་རོ། ད་ད་ལྟ་གི་མདོ་དེ་ཁྱོད་རང་ཚོ་དོན་དག་ཅིག་མ་བཤད་བསྡད་ཀྱི་འདུག་ཟེར་བ། དོན་དག་ཅིག་མ་ཅིག་བཤད་བསྡད་ཀྱི་འདུག་སྟེ། འདི་བཤད་ན་ཁྱེད་རང་ཚོ་ལ་ནང་འགལ་ཡོང་གི་རེད་ཟེར་བ། ད་ནང་འགལ་དེ་ཁོ་ཚོ་ལྷག་མེད་མྱང་འདས་ལྷག་མེད་དགྲ་བཅོམ་པ་བཞག་ཐུབ་ཀྱི་ཡོད་མ་རེད་བ། ལྷག་མེད་དགྲ་བཅོམ་པ་བཞག་ཐུབ་ཀྱི་མེད་དུས། དེ་ནས་ཁོ་ཐོབ་བྱ་ཡོད་དུས་ཐོབ་མཁན་མེད། ཐོབ་མཁན་ཡོད་དུས་ཐོབ་བྱ་མེད་མཁན་དཀའ་ངལ་དེ་འཕྲད་ཀྱི་ཡོད་རེད་བ། ད་དབུ་མ་ཐལ་འགྱུར་བས་བྱས་ན་ག་རེ་རེད། ཁྱེད་རང་ཚོ་ནང་བཞིན་བཤད་དགོས་མ་རེད། ཟད་པ་ཟེར་ཡ་དེ་རེད་བ། ཟད་པ་ཟེར་ཡ་དེ་འདི་འདྲ་བཤད་དགོས་མ་རེད། འདུ་བྱེད་ཀྱི་ཕུང་པོ་ཐམས་ཅད་རྒྱུན་ཆད་པའི་ཟད་པ་ལ་བཤད་དགོས་མ་རེད། རེད་བ། ཁོ་རང་འདི་ག་རེ་ཟ། གདོད་མ་ནས་ཟད་པ། རེད་བ། གདོད་མ་ནས་ཡེ་གདོད་མ་ནས་སྐྱེ་བ་མེད་པ་ད་ག་རང་ལ་གོ་རྒྱུ་ཡོད་མི་འདྲ་རེད་བ། ཡེ་གདོད་མ་ནས་སྐྱེ་བ་མེད་པ་ད་ག་རང་ལ་གོ་རྒྱུ་ཡོད་མི་འདྲ། ཁོ་ཡེ་གདོད་མ་ནས་སྐྱེ་བ་མེད་པ་ཡིན་དུས། ཁོ་རང་བཞིན་གྱིས་གྲུབ་པའི་སྐྱེ་བ་འཛིན་པའི་ང་ཚོ་གི་བདེན་འཛིན་གྱི་རྣམ་རྟོག་དེ་ཚོ་དྲངས་ཏེ། རྣམ་རྟོག་དེ་ཚོ་དྲངས་ཏེ་ཁོ་སེམས་ཀྱི་རང་བཞིན་ལས། སེམས་ཀྱི་རང་བཞིན་ལ་ཞུགས་ཡོད་མ་རེད་བ། སེམས་ཀྱི་རང་བཞིན་དྲན་པ་སེམས་ཀྱི་རང་བཞིན་ལ་ཞུགས་མེད་པ་ཡིན་དུས་ཁོ་རང་ཡེ་གདོད་མ་ནས་སེམས་ཁོ་རང་གཙང་མ་ཡིན་དེ་འདྲ་བོ་ཅིག་རེད་བ། ཡེ་གདོད་མ་ནས་ཁོ་རང་སེམས་དེ་ཅིག་ཕལ་ཆེར་ནི་ལྷག་མེད་མྱང་འདས་རེད་ལབ་བཞག་ན་འགྲིག་དེ་འདྲ་བོ་ཅིག་རེད་བ། སེམས་ཁོ་རང་གི་མི་གི་རང་བཞིན་པས་ངོ་མ་དེ་གང་བསམ་བློ་བཏང་ན་ཟེར་གི་ཡོད་རེད་ད། རེད་བ། སེམས་ཕྲ་མོ་ལ་གང་ཕར་འགྲོ་ནས་སེམས་ཀྱི་རང་བཞིན་ངོ་མ་གང་ལ་ཕར་བསམ་བློ་བཏང་ན། འོ་ལྷག་མེད་མྱང་འདས་ཡིན་དེ་འདྲ་བོ་ཅིག་ག་པར་སླེབས་སོང་། དེ་ནས། ད་ཁོ་བོ་ཅག་ལྟར་ན་འདིའི་ཟད་པ་ནི། ཟད་པ་གཉེན་པོའི་ཟད་པ་མ་ཡིན་ཟེར་བ། འདིའི་ཟད་པ་ནི་ཟད་པ་གཉེན་པོའི་ཟད་པ་མ་ཡིན་ཏེ། དེ་ནི་གདོད་མ་ནས་ཟད་པ། ག་རེ་ཟ། དེ་ནི་གདོད་ནས་ཟད་པའི་ཟད་ཅེས་བྱ་ཞེས་གསུངས་པ་ལྟར། ཞེས་གསུངས་པ་ལྟར་བཤད་པས་ཆོག་པས་མདོའི་དོན་ལེགས་པར་བཤད་པར་ནུས་སོ་རེད་བ། ད་དེ། ཅིག་སྐོར་ར་ཞེ་པོ་ཅིག་རྒྱག་དགོས་བྱེད་ཚར་བ་དེ་ནི་རེད་བ། མདོ་དེ་གིས་ནི་རང་བཞིན་གྱིས་སྐྱེ་བ་མེད་པ། རང་བཞིན་གྱིས་སྐྱེ་བ་མེད་པ་བསྟན་གྱི་རེད་ཟེར་ནས་ད་འགྲོ་དགོས་ཀྱི་འདུག་བ། ད་ཁྱེད་རང་ཚོ་གིས་ཟད་པ་ཟེར་དེ་གཉེན་པོའི་སྟོབས་ཀྱིས་རེད་བ། ཨ་ནི་སྡུག་བསྔལ་རྒྱུན་ཆད་པའི་ཟད་པ་འདྲ་ཅིག་ལ་བསམ་བློ་བཏང་རེད་བ། ཕུང་པོ་ལྔ་རྒྱུན་ཆད་པའི་ཟད་པ་ལ་བསམ་བློ་བཏང་བསྡད་ཀྱི་འདུག་བ། དེ་འདྲ་ཅིག་མ་གཏོགས་བཤད་ཤེས་ཀྱི་མི་འདུག་བ་ཟེར་བ། མདོ་ཁོ་རང་དགོངས་པ་དེ་འདྲ་མ་རེད། དེ་བཤད་འགྲོ་ན། བྱས་ཙང་སོ་སོའི་གྲུབ་མཐའ་ལ་ནང་འགལ་ཡོང་གི་རེད། ཐོབ་བྱ་ཡོད་དུས་ཐོབ་མཁན་མེད། ཐོབ་མཁན་ཡོད་དུས་ཐོབ་བྱ། ཐོབ་མཁན་དང་ཐོབ་བྱ་གཉིས་ཁོ་མཉམ་དུ་ཚོགས་ཡ་ཅིག་གོ་སྐབས་མི་འདུག་བ་ཟེར། ད་ཁྱེད་རང་གི་གོ་བ་མ་རག་པ་རེད་རེད་བ། དེ་ཁོ་གདོད་མ་ནས་གཉེན་པོའི་སྟོབས་ཀྱིས་ཟད་པ་དེ་མ་རེད། རེད་བ། ཡེ་གདོད་མ་ནས་ཟད་པ། རེད་བ། ཡེ་གདོད་མ་ནས་ཟད་པ་ལ་གོ་དགོས་རེད། དྲི་མ་དེ་ཚོ་ཨ་ནི་ཡེ་གདོད་མ་ནས་ཕ་གི་སེམས་ཀྱི་ཨ་ནི་རང་བཞིན་ལ་ཡེ་གདོད་མ་ནས་རང་བཞིན་གྱིས་མ་སྐྱེས་པ་རེད་རོ། རང་བཞིན་གྱིས་སྐྱེ་བ་མེད་པ་རེད། དུས་ནམ་ཡང་སྐྱེ་མ་མྱོང་བ་རེད། མ་འོངས་པར་སྐྱེ་བར་མི་འགྱུར་བ་རེད། ད་ལྟ་ཡང་སྐྱེ་ཡོད་མ་རེད། ད་འདིར་བསམ་བཏང་དགོས་ཟེར། དེ་བྱེད་དུས་ད་དྲི་མ་ཡོད་པ་དེ་གི་ཞེད་སྣང་ཆེན་པོ་རེད་ཆགས་རེད་ང་ཚོ། ད་འདི་ཡག་པོ་ཞིག་མགོ་ཚོས་ན་དེ་ནི་དགྲ་བཅོམ་པའི་འབྲས་བུ་ཐོབ་ཡ་དང་ཨ་ནི་སངས་རྒྱས་གོ་འཕང་ཐོབ་ཡ་དེ་ཚོ་ཁོ་དཀའ་ལས་ཞེ་དྲག་མེད་པ་ཅིག་ཁོ་སེམས་ཤུགས་འཕར་ཡ་ཅིག་ཡོད་གསུང་གི་འདུག་བ། ད་ནི་ང་ཚོ་ཐག་རིང་པོ་ར་ཞེ་པོ་ཆགས་བསྡད་ཡ་དེ། ད་ལྟ་དེ་སེམས་ཀྱི་རང་བཞིན་འོད་གསལ་བ་རེད་བ། དྲི་མ་གློ་བུར་བ་ཡིན་པའི་ངང་ཚུལ་དེ་ཡག་པོ་ཅིག་མགོ་མ་ཚོས་ནས་སེམས་ཤུགས་ཆག་བསྡད་ཡིན་ས་རེད། ད་ཁག་པོ་རེད། ད་ཁག་པོ་རེད་བསམ་བསམ་འདྲ་ཅིག་ད་ང་ཚོ་ག་པར་བཞག་པ་དང་། ཤེས་པ་ག་རེ། དོན་ལེགས་པར་ཤེས་པར་ནུས་སོ་ཟེར་བས། ག་པར་སླེབས་སོང་། འོ་དེ་བཞག་བྱས་ན། ལ། ས་བཅད་དེ་བར་འགྲོ་ཤེ་ན། དེ་ནི་མདོ་ལས་འདི་འདྲ་བའི་ཟད་པ་བསྟན་ནས་སྡུག་བསྔལ་འགགས་པའི་འགོག་པ་མྱ་ངན་ལས་འདས་པ་བསྟན་པ་དེ་དང་རང་བཞིན་གྱིས་སྐྱེ་བ་མེད་པའི་འགོག་པ་བསྟན་པ་གཉིས་དོན་གཅིག་ཏུ་འཕགས་པས་གསུངས་པ་འདི་མ་རྟོགས་པར་སྣང་བས་ཞིབ་ཏུ་བཤད་དོ། འཕགས་པ་ཀླུ་སྒྲུབ་ཀྱིས་གསུངས་པ་རིན་ཆེན་ཕྲེང་བའི་སྐབས་གསུངས་བཞག་པ་དེ་ནི་མ་རྟོགས་པའི་ད་དེ་གི་སྐྱོན་ལྷག་ཤག་ད་རྗེ་བདག་ཉིད་ཆེན་པོ་དེ་གི་དོན་དག་མ་ཞིབ་ཏུ་བཤད་ཡིན་གསུངས་ཤག་རྩ་ཤེ་ལས་ཀྱང་བཅོམ་ལྡན་དངོས་དང་དངོས་མེད་པ། མཁྱེན་པའི་ཀ་ཏྱ་ཡ་ན་ཡིས། གདམས་ངག་ལས་ནི་ཡོད་པ་དང་། མེད་པ་གཉིས་ཀ་དགག་པར་མཛད། ཅེས་གསུངས་པ་འདིས་ཀྱང་ཐེག་དམན་གྱི་མདོ་ལས་ཐ་སྙད་བཀག་པར་གསུངས་པ་སྟོན་ཏེ། མདོ་འདི་ནི་ལུང་ཕྲན་ཚེགས་ན་སྣང་ངོ་། མདོ་ལུང་ཕྲན་ཚེགས་ན་ཡོད་དེ་ཡིན་ན་དེ། དེ་དག་ཀྱང་མཚོན་པ་ཙམ་ཡིན་གྱི། རིན་ཆེན་ཕྲེང་བ་ལྟར་ན་ག་རེ། རིན་ཆེན་ཕྲེང་བ་ན། རིན་ཆེན་ཕྲེང་བ་ན་འདི་མ་དྲངས་པར་དུ་མ་ཞིག་དང་། འདི་མ་དྲངས་པར་དུ་མ་ཞིག་དང་། རིགས་པ་60་པ་དང་བསྟོད་པའི་ཚོགས་ལས་ཀྱང་དུ་མ་ཞིག་གསུངས་སོ། ཡིན་ས་རེད། ད་ལྟ་རྟགས་ལ་ཐེག་དམན་གྱི་མདོ་ཁ་ཤས་ཤིག་དྲངས་སོང་རེད་བ། དེ་ཚོ་མཚོན་དོན་ཡིན་མ་གཏོགས་དེ་ཙམ་མེད་པ་མ་ཡིན་ཟེར་བ། ད་དུང་དྲངས་ན་མང་པོ་དྲང་རྒྱུ་ཡོད་གསུངས་ཤག་ད་དེ་བཞག་བྱས་ན།